འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ཁ་སང་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ། ད་དཔེར་ན་སོ་སོ་ལ་ཡ་འདི་ནི་མི་གཞན་དག་གི་ཁོང་ཁྲོ་གི་ཐོག་ནས་སོ་སོ་ལ་གནོད་པ་བྱེད་པའི་སྐབས་ལ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། ད་དེ་གཙོ་བོ་དེ་ཁོ་གི་ང་ལ་ཁོང་ཁྲོ་གི་ཐོག་ནས་ང་ལ་གནོད་པ་བྱེད་ཡག་གི་དེ་གཙོ་བོ་འདྲ་བོ་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་དུས་སྒང་ལ་ཡ། རང་རང་སོ་སོ་གི་ད་སྔ་མ་རྣམས་སུ་ལས་སྡུག་ག་བསགས། སེམས་ཅན་ལ་གནོད་འཚེ་འདྲ་མི་འདྲ་མང་པོ་བཏང་། དེ་འདྲ་གི་རྐྱེན་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ་བྱུང་གི་ཡོད་པ། འོ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་དངོས་པོ་གནས་སྟངས་ཀྱི་ཐོག་ནས་ཡ་དེ་ཆགས་ཡོད་རེད། ཕར་ཕྱོགས་དེ་རྐྱེན་ཙམ་རེད་མ་གཏོགས་གཙོ་བོ་གི་རྒྱུ་དེ་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་སེམས་ཅན་ལ་གནོད་འཚེ་འདྲ་མི་འདྲ་བཏང་། འོ་གཞན་ལ་གནོད་པ་འདྲ་མི་འདྲ་བྱས་པ་དེའི་གི་རྒྱུ་མཐུན་གྱི་འབྲས་བུ་དེ་ད་ལྟ་དངོས་སུ་སྨིན་ཡོང་གི་ཡོད་རེད། དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་སོ་སོ་ཕར་ཕྱོགས་ལ་ཡང་ཁོང་ཁྲོ་མ་ལངས་པ་དང་དེ་འདྲ་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་གསུངས་སོང་ཨ། ད་ག་ནང་བཞིན་གྱི་ཕར་ཕྱོགས་དེ་སོ་སོ་ལ་ཚིག་སྡུག་ཅག་ཞེ་པོ་དེ་འདྲ་ཅིག་ཕར་སོ་སོ་ལ་ཡང་དེ་ནི་འོ་སྨྲས་པ་ཡིན་ན་ཡང་། དེ་ག་རེ་རེད་ཟེར་དུས་སྒང་ལ་ཡ། སོ་སོ་གི་སེམས་དེ་གཟུགས་ཅན་གྱི་ངོ་བོ་མ་ཡིན་སོང་ཙང་སེམས་ལ་ཡང་གནོད་པ་སྐྱེལ་དགོས་ཅིག་ཐེབས་ཀྱི་མི་འདུག་ཨ། ད་ག་ནང་བཞིན་གྱི་ལུས་པོ་ལ་ཡ་ཅིག་གལ་སྲིད་ཉི་མའི་ཚིག་དེ་འདྲའི་སྡུག་ཅག་ལབ་པ་ཡིན་ན་ལུས་པོ་ལ་ཡང་རྨ་འདྲ་བོ་དེ་འདྲའི་བཟོ་གི་ཡོད་པ་ཡིན་ན། ཡང་དེ་ནི་ཁོ་དང་དེ་འདྲའི་ནི་བྱེད་ཀྱི་མི་འདུག་ཨ། འོ་དེ་ནི་སྒང་ལ་ཁོ་གི་ཚིག་སྡུག་ཅག་དེ་འདྲའི་ལབ་བསྡད་པ་ལ་ཡ། ང་ཚོ་ངེས་པར་དུ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ཞེ་དྲག་མི་འདུག་ཨ། ག་རེ་རེད་ཟེར་ན། ཁོ་གི་ཚིག་སྡུག་ཅག་ལབ་པ་ལ་བརྟེན་ནས་ཕར་ཁོང་ཁྲོ་ཟ་ཡ་དེ་དང་ཁོང་ཁྲོ་མ་ཟ་ནས་བསྡད་པ་གཉིས་ཁེ་བཟང་ག་རེ་ཆེ་ཡ་ཡོད་རེད་ཟེར་བ་ཡིན་ན། དོན་དག་སོ་སོ་གི་ཁེ་བཟང་དེ་ཁོང་ཁྲོ་མ་ཟ་ནས་དེ་བཟོད་པ་དེ་ཚོ་སྒོམ་ཐུབ་སོང་ན་ཁེ་བཟང་ཆེ་ཡ་རག་གི་རེད་ཟེར་གོ་རེད། དེ་སོ་སོ་གི་ཁེ་བཟང་རག་གི་རེད་ཟེར་གོ་རེད་མ་གཏོགས་ཕར་ཕྱོགས་དེ་ཁེ་བཟང་རག་གི་རེད་ཟེར་གོ་མ་རེད། ཁེ་བཟང་རག་སྟངས་འདྲ་བོ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ཁོ་གི་ཚིག་སྡུག་ཅག་ལབ་པ་ལ་བརྟེན་ནས་སོ་སོ་གི་ལུས་སེམས་གཉིས་ཀ་ལ་སྐྱེལ་དགོས་ཅིག་གནོད་མ་སོང་བ། དེ་མ་གནོད་སོང་ཙང་སོ་སོ་ཏོག་ཙམ་བཟོད་པ་སྒོམ་བཞག་པ་ཡིན་ན་དེ་ལ་ཡང་དེ་ནི་འགྲིག་གི་འདུག་ཨ། དེ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ཞེ་དྲག་མི་འདུག་ཨ་ཟེར་གཅིག་གསུངས་སོང་། ད་ག་ནང་བཞིན་གྱི་ཕ་རོལ་པོ་གི་སོ་སོ་གི་སྒང་ལ་ཡང་དེ་ནི་སེམས་ཀྱི་ཐོག་ནས་མ་དགའ་བ་འདྲ་བོ་དང་ཁོང་ཁྲོ་ལངས་ནས་བསྡད་པ་ཡིན་ན་ཡང་དེ་གི་ཐོག་ནས་སོ་སོ་ལ་གནོད་བཞག་ཡ་གང་ཡང་མི་འདུག་ཨ། ཕར་ཕྱོགས་དེ་ག་ཚོད་མི་དགོས་ག་སེམས་ཀྱི་ཐོག་ནས་ཁོང་ཁྲོ་ཟ་དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་ལ་ཡང་གནོད་ཡ་ཅིག་གང་ཡང་མི་འདུག་ཨ། འོ་དེའི་ཆ་ནས་ཀྱང་སོ་སོ་ལ་མ་དགའ་བ་བྱས་དེ་འདྲ་བྱས་པ་ཡིན་ན་ཡང་འོ་དེ་ནས་ཁོ་ལ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ཞེ་དྲག་མི་འདུག་ཨ། འོ་དེ་འདྲ་ཅིག་གསུངས་འོང་དུས་སྒང་ལ། ད་དེ་ལ་དོགས་པ་ག་རེ་ཡོད་རེད་ཟེར་དུས་སྒང་ལ། རེད་ཟེར། ཁོ་ང་ལ་མ་འདོད་པ་བྱས་མ་དགའ་བ་བྱས་དེ་འདྲ་བྱས་པ་ཡིན་ན། ད་ང་དེ་ནས་སྙན་པ་འདྲ་བོ་དེ་འདྲ་རག་གི་མ་རེད། མི་གཞན་དག་མང་པོ་ཞིག་ང་ལ་མ་དགའ་བ་ཆགས་སོང་པ་ཡིན་ན། ད་དེ་ལ་བརྟེན་ནས་ང་ལ་སྙན་པ་དང་བཀུར་སྟི་ལ་སོགས་པ་དེ་འདྲ་ཡོང་གི་མ་རེད། འོ་དེ་འདྲ་གི་དོགས་པ་ཅིག་ཟ་བ་ཡིན་ན། ད་ཁྱེད་རང་ཅིག་དེ་འདྲ་གི་ཆེད་དུ་ཁོ་ལ་ཁོང་ཁྲོ་བསྟན་གི་ཡོད་པ་ཡིན་ན། ད་ཁྱོད་རང་ཅིག་གཞན་དག་གི་ཅིག་གལ་སྲིད་ཉེས་དམིགས་ཀྱི་དེ་འདྲ་ཅིག་བྱས་ནས་ཁྱོད་རང་ལ་ཉེས་པ་དང་དེ་འདྲ་ཐོབ་པ་ཡིན་ན་ཡང་། ཉེས་པ་དེ་ནི་མགྱོགས་པོ་མེད་པ་ཆགས་ཀྱི་རེད། ཁོ་ག་དུས་ཡིན་ན་སོ་སོ་དཔེ་ཁྱོད་སོ་སོ་ལ་ཉེས་པ་ཅིག་ཐོབ་སོང་པ་ཡིན་ན་སོ་སོ་དེ་ནས་བཟུང་སྟེ་སོ་སོ་ལ་འབྲེལ་མེད་ཀྱི་ཐོག་ནས་དེ་སོ་སོ་གི་དེ་ནས་མྱང་ཡ་རག་ཡ་ཅིག་རེད་མི་འདུག་ཨ། ཡང་ན་རྐུན་མ་ཤོར་འགྲོ་གི་རེད། ཡང་ན་ནི་ཟད་འགྲོ་གི་ཡོད་རེད། ཡང་ན་ནི་སོ་སོ་ཤི་བའི་གནས་སྐབས་ལ་ཁ་བྲལ་ནས་འགྲོ་བཞག་གི་རེད། དོན་དག་དེ་ལ་བརྟན་པོ་མི་འདུག་ཨ། སོ་སོ་དེ་དག་གི་དོན་དུ་བསགས་པའི་སྡིག་པ་དེ་དག་སོ་སོ་གི་སེམས་རྒྱུད་ལ་བརྟན་པོ་བྱས་ནས་གནས་གི་རེད། འོ་དེ་ཡིན་པ་དེ་ཁ་སང་ངས་ཡུལ་གང་ལས་དེ་ནི་དེ་ཡིན་པ། འོ་དེ་ནི་སོ་སོ་གི་དེ་ནི་དགའ་པོ་ཉེ་པོ་དང་དེ་འདྲ་གི་ཚེ་འདི་ཉིད་ལ་ཡང་སོ་སོ་གི་དགའ་ས་མ་དགའ་ས་དགྲ་དེ་འདྲ་མང་པོ་ཅིག་ཤི་འགྲོ་གི་ཡོད་རེད། ཡིན་ན་དེ་དག་གི་དོན་དུ་བསགས་པའི་སྡིག་པ་དེ་སོ་སོ་གི་སེམས་རྒྱུད་ལ་བརྟན་པོ་ཉར་བསྡད་ཡོད་རེད། བྱས་ཙང་ང་ཚོ་དེ་ནི་སྔ་མ་ནས་འདི་ནི་ཕྱི་མ་འགྲོ་བའི་སྐབས་ལ་མཉམ་དུ་འཁྱེར་ཡ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལས་དགེ་སྡིག་གཉིས་པོ་དེ་མཉམ་དུ་འཁྱེར་ཐུབ་ཀྱི་ཡོད་རེད། དེ་མ་གཏོགས་གཞན་དག་གས་གུ་ཅིག་འཁྱེར་ས་མི་འདུག་ཡ། འོ་ད་དེ་འདྲ་ཅིག་འོ་དེ་ཡིན་དུས་སྒང་ལ་བསམ་བློ་ངེས་པར་དུ་བཏང་དགོས་འདུག་སོ་སོ་ལ་རྒྱུ་དཔལ་འབྱོར་ཞེ་པོ་ཅིག་ཡོད་པ་ཡིན་ན་ག་ཚོད་ཡོད་པ་ཡིན་ན་འཁྱེར་ཐུབ་ཀྱི་མི་འདུག་ད་འཁྱེར་ཡ་སྔོན་དེ་དག་གི་དོན་དུ་བསགས་པའི་ལས་དགེ་བ་དང་སྡིག་པ་ག་རེ་བསགས་ཡོད་པ་ཡིན་ན་དེ་སོ་སོ་གི་མཉམ་དུ་འོ་འཁྱེར་འགྲོ་དགོས་རེད་དེ། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ཕྱི་བཞིན་ཟེར་ཏེ་སོ་སོ་ག་བར་འགྲོ་ན་མཉམ་དུ་ཡོང་གི་རེད། དཔེར་ན་ང་ཚོ་ལུས་པོ་ག་བར་ཡོད་ན་དེའི་གྲིབ་མ་དེ་མཉམ་དུ་ཡོད་ཡོད་པ་རེད་བ་མ་གཏོགས་དམིགས་བསལ་གྱི་ཁོ་གྲིབ་མ་དེ་པར་རིས་པར་རིས་ངའི་ཞྭ་ལ་བཞག་ཡོད། ངའི་གཟུགས་པོ་གི་གྲིབ་མ་དེ་ པར་རིས་པར་རིས་ཤར་ལ་བཞག་ཡོད། ད་ལྟ་ང་ཚོ་མཉམ་དུ་འཁྱེར་ཡོད་ཟེར་ཡ་ཅི་མི་འདུག་དེ་གཟུགས་པོ་ཡོད་དེ་གང་ལ་དེ་གྲིབ་མ་དེ་ཁོ་ངོ་མི་ངོ་མ་གཏོགས་ཅི་མཉམ་དུ་ཡོད་ཡོད་པ་རེད། འོ་དེ་ནང་བཞིན་རེད། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། འོ་དེ་འདྲ་གསུང་གོ་རེད། ཡ་ད་དེ་བར་དུ་བྱེད། ད་དེ་ནས་ང་ཚོ་239། ད་ག་དུས་དེ་ལ་འགྲོ། ལོག་པའི་རྙེད་པར་སྒྲུབ་པ་དགག་པ། དེ་རེད་ད། རྙེད་པའི་བར་ཆད་བྱེད་གི་རེད། ང་ལ་རྙེད་པ་ཡོང་གི་མ་རེད། དེ་བྱས་ནས་ང་ལ་མ་དགའ་བ་བྱས་ན་ང་ཁོང་ཁྲོ་ཟ་ད་ཟ་དེ་འདྲ་བྱས་པ་ཡིན་ན་འོ་དེ་འགྲིག་གི་མ་རེད་ཟེར་གཅིག་ལབ་སོང་། དེ་ཙམ་དུ་མ་ཟད་པའི་ལོག་པའི་རྙེད་པར་སྒྲུབ་པ་ཡིན་ན་འགྲིག་གི་མ་རེད་ཟེར། དོན་དུ་ལོག་འཚོ་བྱས་ནས་རྙེད་པ་ཡོང་ཐབས་བྱས་ན་ཁྱོན་ནས་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ། ལོག་འཚོ་དང་གཡོ་སྒྱུ་ཁྲམ་གསུམ་དང་ད་དེ་འདྲ་གི་དཔེ་འདྲ་མི་འདྲ་དྲང་པོ་དྲང་བཞག་མ་བྱས་པ་བྱས་ནས་སོ་སོ་ལ་རྙེད་པ་ཡོང་ཐབས་བྱས་པ་ཡིན་ན་འོ་ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར། འོ་ད་དེ་དེ། ལོག་པའི་རྙེད་པར་སྒྲུབ་པ་དགག་པ། ད་དེ་ག་བདག་ནི་དེང་ཉིད་ཤི་ཡང་བླ། བདག་ནི་ཟེར་དེ་ང་ཟེར་གོ་ར། དེང་ཉིད་ཟེར་ད་ལྟ་རང་། དངོས་གནས་བྱས་ན་ད་ལྟ་རང་ཤི་སོང་ན་ཡང་དཔེ་ཧ་ཅང་གི་ཕངས་པོ་རེད་པ། ཡ་ལས་སླ་བོ་མ་རེད་པ། ཡིན་ན་ཡང་སོ་སོ་ད་ལྟ་ད་ག་རང་ཤི་སོང་བ་ཡིན་ན་ཡང་ལས་སླ་བོ་འགྲོ་བ་ཟེར་ནི་མི་འདུག་དེ་ཤི་ད་དེ་ཙམ་གི་ག་རེ་ཟ་ཧང་སང་ཡ་ཅིག་མ་རེད་ལབ་རེད། བདག་ནི་དེང་ཉིད་ཤི་ཡང་བླ། བླ་ཡི། ལོག་འཚོས་ཡུན་རིང་གསོ་མི་རུང་། ད་དཔེ་ཡག་པོ་འདུག་སོ་སོ་ལོག་འཚོ་འདྲ་མི་འདྲ་བྱས། གཡོ་སྒྱུ་ཁྲམ་གསུམ་འདྲ་མི་འདྲ་བྱས་ནས་ཅིག་དཔལ་འབྱོར་འགྲོ་བ་སྒྲུབ་དེ་འདྲ་བྱས་ནས་དེ་འདྲ་གི་ཐོག་ནས་སོ་སོ་མི་ཚེ་རིང་པོ་གནས་ན་ད་དེ་ཁྱོན་ནས་རིང་པོ་མ་རེད། བྱས་ཙང་བཀའ་གདམས་པའི་དེ་ནས་བླ་མ་སྐྱེས་ཆེན་དམ་པ་ཚོ་སྡིག་ཅན་ཚེ་ཐུང་བར་ཤོག་ཟེར་ཡ་དེ་ད་ག་ཚེ་རིང་མི་འདུག་དེ་འདི་ཚོའི་ནང་ལོགས་ལ་ད་ག་ལོག་འཚོས་ཡུན་རིང་གསོ་མི་རུང་། ལོག་འཚོ་ཅིག་འདྲ་མི་འདྲ་དེ་འདྲ་ཅིག་གཡོ་སྒྱུ་ཁྲམ་གསུམ་འདྲ་མི་འདྲ་བྱས་ནས་སོ་སོ་ཅིག་དཔལ་འབྱོར་ལ་སོགས་པ་ཅིག་རྙེད་བཀུར་ལ་སོགས་པ་དེ་འདྲ་ཡོང་ནས་སོ་སོ་གི་མི་ཚེ་རིང་པོ་བསྡད་པ་ཡིན་ན་ད་དེ་ཁྱོན་ནས་རུང་གི་མ་རེད། ཡུན་རིང་པོ་གསོ་ན་འགྲིག་གི་མ་རེད། ག་རེ་བྱས་རེད་ཟེར་དུས་ད་དེ་འདྲ་གི་ལོག་འཚོ་བྱས་ནས་འདྲ་མི་འདྲ་བྱས་དུས་གང་ལ་ཉེས་པ་དཔེ་དཔག་ཏུ་མེད་པ་ཅིག་བསགས་འགྲོ་གི་རེད་པ། ཉེས་པ་ཤུགས་ཆེན་པོ་ཇི་ཙམ་བསགས་པ་དེ་ཚོ་གི་སོ་སོ་ལ་སྡུག་བསྔལ་དང་མང་རུ་ཡོང་གི་རེད་མ་གཏོགས་སྡུག་བསྔལ་ཉུང་རུ་འགྲོ་གི་མ་རེད། དེ་འདྲ་གི་སྡིག་པ་བསགས་བསྡད་མཁན་ཅིག་ཡིན་པ་ཡིན་ན་ཚེ་རིང་པོ་བསྡད་པ་དང་ཚེ་ཐུང་ཐུང་བསྡད་པ་ཡིན་ཚེ་ཐུང་ཐུང་མ་གཏོགས་མ་བསྡད་ན་ཡག་ག་འགྲོ་ཡོད་མཁན་ཅིག་འདུག་ཨ་ད། འོ་དེ་གསུང་གི་རེད། འོ་དེ་ཡིན་དུས་གང་ལ། སྡིག་ཅན་ཚེ་ཐུང་བར་ཤོག་གསུང་ཡ་དེ་ད་འདི་གཉིས་གཅིག་པ། བདག་ནི་དེང་ཉིད་ཤི་ཡང་བླ། ལོག་འཚོས་ཡུན་རིང་གསོ་མི་རུང་། ལོག་འཚོ་ལ་སོགས་པ་བྱས་གཡོ་སྒྱུ་ཁྲམ་གསུམ་བྱས་ནས་འོ་དེ་འདྲ་གི་འདྲ་མི་འདྲ་བྱས་ནས་ད་སོ་སོ་རྒྱུན་རིང་པོ་ལ་དེ་ནས་མི་ཚེ་རྒྱུན་རིང་པོ་བསྡད་པ་ཡིན་ན་ད་སྡིག་པ་བསགས་རོགས་ཅིག་མ་གཏོགས་ཡོད་མ་རེད། དེ་གསོ་ན་འགྲིག་གི་ཡོད་མ་རེད། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན། འོ་དེ་འདྲ་གི་ལོག་འཚོ་ལ་སོགས་པ་དེ་ནས་སྡིག་པ་མང་པོ་བསགས་མཁན་གྱི་བདག་ལྟ་བུ་ཡུན་རིང་པོ་གནས་པར་ཁོ་ཚེ་འདི་ལ་མི་ཚེ་རིང་པོ་བསྡད་པ་ཡིན་ན་ཡང་། འཆི་བའི་སྡུག་བསྔལ་དེ་ནམ་ཞིག་གི་ཚེ་ན་ཡོང་ཡ་རེད། འཆི་བའི་སྡུག་བསྔལ་དེ་ཉིད་ཡིན། སོ་སོ་དེ་ནས་ཅིག་མི་ཚེ་རིང་པོ་ག་ཚོད་བསྡད་ནས་དེ་ནས་དེ་སྐབས་ལ་ད་མི་ཚེ་རིང་པོ་བསྡད་པའི་རིང་དུ་ལ་ལས་འདྲ་མི་འདྲ་བསགས་ལས་སྡིག་པ་རྐྱང་རྐྱང་བསགས་བསྡད་པ་ཡིན་ན་ནམ་ཞིག་གི་ཚེ་ན་ཤི་བའི་སྡུག་བསྔལ་དེ་ཐོག་ཏུ་ཡོང་ཡོང་བ་རེད། སྡུག་བསྔལ་ལས་མ་འདས་པ་རེད། ཁོ་འཆི་བ་ལས་མ་འདས་པ་རེད། ད་འཆི་འོང་པའི་སྐབས་ལ་སོ་སོ་གི་དེ་ནས་ཚེ་ཐོག་འདི་ལ་ཡང་དེ་ནས་བསགས་པའི་སྡུག་བསྔལ་ག་རེ་ཟ་མི་དགེ་བའི་ལས་ཀྱི་རྣམ་སྨིན་དེ་ཚོ་སོ་སོ་གི་མྱོང་དགོས་པ་ཡིན་པ་རེད། ད་འདི། བདག་ནི་རྙེད་པ་མེད་པ་དེང་སང་ཉིད་ཤི་ཡང་བླ་ཡིས། གཞན་ལ་ཁྲོ་བའི་རྙེད་པ་ཐོབ་པའི་ལོག་འཚོ་ལ་བརྟེན་ནས་ཡུན་རིང་པོ་གསོན་དུ་མི་རུང་ངོ་། ལོག་འཚོ་ལ་བརྟེན་ནས་ཡུན་རིང་པོ་གསོན་ན་ད་དེ་མ་འགྲིག་པ་ཅིག་རེད། བདག་ལྟ་བུའི་ཡུན་རིང་པོ་གནས་པར་གྱུར་ཀྱང་། སོ་སོ། འོ་དེ་བདག་ལྟ་ཡུན་རིང་ཟེར་ཏེ། ནས་མཐར་ཐམས་ཅད་དོར་ནས་ཟེར། སོ་སོ་ཅིག་རྙེད་པ་ལོག་འཚོ་གི་དབང་ལོག་འཚོ་གི་ཐོག་ནས་སོ་སོ་བསགས་འཇོག་ག་ཚོད་རྙེད་པ་ག་ཚོད་ཐོབ་པ་དེ་ཚོ་ཚང་མ་དེ་བཞག་ནས་ཟེར། དོར་ནས་ཟེར། དེ་ཚོ་གཡུགས་ནས། དོར་ནས། འཆི་བའི་སྡུག་བསྔལ་དེ་ཉིད་ལས་མ་འདས་པའི་ཕྱིར་རོ། འོ་ད་དེ་ཤི་བ་ལས་མ་འདས་པ་རེད། འོ་དེ་སོང་། ད་ལོག་པར་འཚོ་བ་ཟེར། ལོག་འཚོ་ཟེར་དེ་ལོག་འཚོ་ལ་བཞི་གསུངས་འདུག་ལོག་འཚོ་ལ་བཞི། འོ་དེ། ད་ལོག་འཚོ་བཞི་དེ་ག་རེ་རེད་ཟེར་དུས་སྒང་ལ་དང་པོ་དེ་ཁ་གསག་ཟེར་ཡ་དེ་རེད། ད་ཁ་གསག་ཟེར་དུས་སྒང་ད་ཁ་གསག་གི་རྙེད་པ་ཐོབ་པའི་ཆེད་དུ་ག་རེ་རེད། གཞན་ལ་བསྟོད་ར་བཏང་ཡ། འོ་དེ། ཁ་གསག་བྱས་ཟེར་དུས་སྒང་ལ་ག་རེ་སོ་སོ་ལ་རྙེད་པ་ཐོབ་པའི་ཆེད་དུ་ཕར་ཕྱོགས་དེ་ལ་དཔེ་བསྟོད་ར་ཞེ་པོ་བཏང་ནས། ད་ཁྱེད་རང་དངོས་གནས་དྲང་གནས་ཡག་པོ་རེད། ཁྱེད་རང་གི་དཔལ་འབྱོར་ཡག་པོ་འདུག་ད་ཁྱེད་རང་དེ་ནས་དཔེ་ཁྱོན་ནས་ཅིག་མཆོད་འབུལ་བྱེད་ཡ་ད་དེ་ཚོ་ལ་སེར་སྣ་མེད་པ། ཁྱེད་རང་ད་དཔེ་ཡག་པོ་རེད། ད་དེ་ནས་མ་མ་གོ་གོ་དེ་ནས་དངོས་སུ་ཁོ་ལ་ཡ་དཔེ་བསྟོད་ར་ཞེ་པོ་བཏང་། སོ་སོ་ལ་རྙེད་པ་ཡོང་བའི་ཆེད་དུ་རེད་ད། མ་གཏོགས་སྤྱིར་བཏང་གི་ཆ་ནས་བསྟོད་ར་བཏང་དེ་ཙམ་ཟེར་གོ་མ་རེད། སོ་སོ་ལ་ཁོ་རང་གི་ཕུགས་ཀྱི་ཞེ་འདོད་གཙོ་བོ་དེ་ག་རེ་རེད་ཟེར་དུས། སོ་སོ་ལ་ཁོ་གི་ཅིག་སྤྲད་གི་རེད་བསམ་པ་དེ་གི་ཐོག་ནས་དེ་གི་སེམས་དེ་དཔེ་གཙོ་བོ་བཟུང་བའི་ཀུན་སློང་དེ་འདྲ་ཞིག་གཙོ་བོ་ཉར་བའི་ཐོག་ནས་ཕར་ཕྱོགས་དེ་ལ་བསྟོད་ར་མང་པོ་ཞིག་དཔེ་བཏང་ཡ། འོ་དེ་འདྲ་གི་ཐོག་ནས་རྙེད་པ་འཚོལ་ཐབས་བྱས་དེ་ཁ་གསག་ཟེར་གི་དེ་ལ། འོ་དེ་འདྲའི་རྣམ་པ་ཐམས་ཅད་དུ་རུང་གི་མ་རེད། ད་དབུ་མ་རིན་ཆེན་ཕྲེང་བ་ནང་ལ་དཔེ་དེ་སློང་ཚུལ་ཞིག་དེ་ཡག་པོ་གསུངས་འདུག་དེ་ནས་གཞོགས་སློང་། གཞོགས་སློང་ཟེར་དུས་སྒང་ལ་ག་རེ་གསུང་གི་རེད་ཟེར། གཞོགས་སློང་གི་རྙེད་པ་ཐོབ་པའི་ཆེད་དུ་གཞན་གྱི་རྫས་ལ་བསྔགས་པ་བརྗོད་པ་གསུང་གི་འདུག་དབུ་མ་རིན་ཆེན་ཕྲེང་བ་ནང་། བྱས་ཙང་ཡང་སོ་སོ་ལ་དེ་ནི་དཔེ་ཕར་ཕྱོགས་ཀྱི་རྙེད་པ་ཐོབ་པའི་ཆེད་དུ། ཕར་ཕྱོགས་ཀྱི་རྫས་ལ་ཡང་བསྔགས་པ་ཞུ་དགོས། ཕར་ཕྱོགས་ཀྱི་ཅ་ལག་རྫས་ཟེར་ན་ཕར་ཕྱོགས་ཀྱི་ཅ་ལག་ད་ཁྱེད་རང་ལ་ཅིག་ཅིག་ཅིག་དཔེ་དེ་ནི་ཁྱེད་རང་ཨོ་དེ་ནི་ཁྱེད་རང་ལ་སྒོར་མོ་མང་པོ་འདུག་དེ་དཔེ་ཡག་པོ་རེད། དེ་ནི་ཁྱེད་རང་ལ་ཅིག་ཅིག་ཨོ་ཁྱེད་རང་གི་དེ་ཅིག་དཔེ་ཅ་ལག་དེ་འདྲ་ཅིག་འདུག་དེ་དཔེ་སྐྱོ་ཆེན་པོ་ཡིན་རེད་ཡིན་དེ་ད་དེ་དཔེ་ཅིག་ཨོ་ད་དེ་འདྲ་གི་ཁོ་གི་ཅ་ལག་དེ་འདྲ་དེ་འདྲ་ག་རེ་ག་རེ་ཡིན་ན་སོ་སོ་ལ་ཅིག་ཐོབ་འདོད་ཡོད་པ་འདྲ་བོ། ཨོ་དེ་འདྲ་གི་ཐོག་ལ་ཡང་དེ་ནི་བསྔགས་པ་ཞེ་པོ་ཅིག་ཕར་ཅིག་བརྗོད་ནས། འོ་དེ་འདྲ་གི་ཐོག་ནས་སོ་སོ་ལ་རྙེད་པ་ཐོབ་ཐབས་བྱེད་ཡ་དེ་ལ་ཨ་ནི་གཞོགས་སློང་ཟེར་བ་རེད་དེ། ལོག་འཚོ། འོ་གཉིས་པ་དེ་དེ་རེད། ཁ་གསག་གཞོགས་སློང་ཟེར། ད་ཐོབ་ཀྱིས་འཇལ་བ་གསུམ་པ་དེ་དེ་རེད། ཐོབ་ཀྱི་རྙེད་པ་ཐོབ་པའི་ཕྱིར་དུ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་སྒང་ལ་ཨ་ནི་མི་གཞན་དག་ལ་སྨད་ར་བཏང་། ག་རེ་རེད་ཟེར་ཏེ་ཕར་ཕྱོགས་སོ་སོ་དེ་གི་མི་དེ་གི་ང་ལ་ཅིག་སྤྲད་གི་རེད་བསམ་པ་འདྲ་བོ། མི་དེ་གི་གོ་ས་དང་ཐུག་ས་ལ་ཡང་མི་གཞན་དག་ཅིག་ལ། མི་གཞན་དག་ཕར་ཕྱོགས་མི་ཅི་ཅི་ཅི་མི་མཁས་མ་དེ་ཁྱོད་ནི་དཔེ་སེར་སྣ་ཆེན་པོ་ཡིན་རུང་ཡིན་ཅི་ཁོ་ཅི་དཔེ་ཡ་དཀོན་མཆོག་ལ་མཆོད་པ་ཡ་ཕུལ་དྲག་གི་མ་རེད། ཅིག་དཔེ་ངན་སློང་ལ་སྦྱིན་པ་ཡ་བཏང་དྲག་ད་ཁོ་ད་སེར་སྣ་ཞེ་པོ་ཡོད་རེད་ཡོད་རེད། དེ་ནི་ཁོ་ང་ལ་དེ་ནི་ཁོ་ལ་ཕར་སྨད་ར་བཏང་། གང་ཟག་དཔེར་ན་དང་པོ་ང་ཡིན་པ་བྱས། གཉིས་པ་བྱས། གང་ཟག་གསུམ་པ། འོ། གང་ཟག་གཉིས་པ་དེའི་ས་ནས་སོ་སོ་ལ་རྙེད་པ་ཐོབ་པའི་ཆེད། རྙེད་པ་ཐོབ་པའི་ཆེད་དུ་གང་ཟག་གསུམ་པ་དེ་ལ་ཡང་དཔེ་སྨད་ར་ཞེ་པོ་བཏང་ནས། འོ་དེ་འདྲ་བྱས་ནས་ཨ་ནི་གང་ཟག་གཉིས་པ་དེའི་ས་ནས་སོ་སོ་ལ་རྙེད་པ་ཐོབ་ཐབས་བྱེད་ཡ་དེ་ལ་ཡང་ཐོབ་ཀྱིས་འཇལ་བ་ཟེར་ནས། འོ་ད་དེ་གསུམ་པ་དེ། ད་བཞི་པ་དེ་ག་རེ་རེད་ཟེར་དུས་ག་རེ། རྙེད་པའི་རྙེད་པ་འཚོལ་བ། རྙེད་པའི་རྙེད་པ་འཚོལ་བ་ཟེར་ཡ་དེ་རེད། རྙེད་པའི་རྙེད་པ་ཐོབ་ག་རེ་ཐོབ་ཀྱི་ཕྱིར། ད་ངས་དེ་དབུ་མ་རིན་ཆེན་ཕྲེང་བ་ཚིག་དེ་ད་ལྟ་འགྲོ་མ་སོང་། དོན་དག་དེ་རེད། རྙེད་པའི་རྙེད་པ་ཐོབ་པའི་ཆེད་དུ་ག་རེ་རེད་ཟེར་དུས་གང་སྔར་ཐོབ་པའི་རྫས་ལ་བསྔགས་པ་བརྗོད་པ་ཟེར། དཔེར་ན་མི་གཅིག་གིས་སོ་སོ་ལ་ཡ་དེ་ནི་ཅིག་ཅ་ལག་འདྲ་བོ་ཡིན་ན་རེད། དེ་འདྲའི་གི་སྒོར་མོ་སྤྲད་པ་ཡིན་ན་དེ་སྤྲད་སྔ་མ་སོ་སོ་ལ་ཅིག་སྤྲད་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ད་དེ་སྤྲད་མཁན་གྱི་གང་ཟག་དེ་ལ་ཡང་བསྐྱར། ད་ཁྱེད་རང་གིས་སྔ་མ་ང་ལ་དེ་ནས་སྒོར་མོ་སྤྲད་ཡ་དེ་ཕན་ཐོགས་ཞེ་པོ་བྱུང་རུག་བྱུང་སོང་། ཡང་ན་ཁོས་ང་ལ་ཅ་ལག་ཅིག་སྤྲད། ད་ཁྱེད་རང་གི་དེ་ཅ་ལག་དེ་ང་ལ་ཕན་ཞེ་པོ་ཐོགས། ངའི་གཟུགས་པོ་ལ་ཕན་རུག་ཕན་ཅིག་ད་ང་ལ་ཅིག་དཔེ་སྐྱོ་ཞེ་པོ་ཅིག་ཅིག་དཔེ་ཅིག་ཅིག་ཅིག་དཔེ། ད་དེ་འདྲ་བྱས་ནས་བསྔགས་པ་བརྗོད་ནས་ཡང་ཁོ་ས་ནས་རྙེད་པ་འོ་དེ་ནས་ཐོབ་ཐབས་བྱེད་ཡ་དེ་ལ་རྙེད་པའི་རྙེད་པ་འཚོལ་བ་ཟེར། འོ་དེ་ལོག་འཚོ་ཡུན་རིང་གསོ་མི་རུང་ཞེས་པའི་ལོག་འཚོ་དེ་ལ་ལོག་པར་འཚོ་བ་བཞི། འོ་ད་འདི་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད་དོ། འོ། ཁྱད་པར་དུ་ཡང་ང་ཚོ་རབ་བྱུང་ཕོ་མོ་ཚོ་གི་དེ་ཡང་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི། སོ་སོ་ལ་ཅིག་གང་བྱུང་བ་དེ་གཙང་མ་གཙང་རྐྱང་ཅིག་མ་གཏོགས་འདི་འདྲའི་ལོག་འཚོ་བཞི་པོ་གང་རུང་གི་ཐོག་ནས་སོ་སོ་ལ་རྙེད་པ་འཚོལ་ཐབས་བྱེད་པ་ཡིན་ན་ད་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། འོ། ང་ཚོ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཉོ་རྙེད་པ་ཅིག་རག་ནས་མཆོད་པ་ཕུལ་བ་ཡིན་ན་མཆོད་པའི་རྫས་དེ་གཡོ་འགྲོ། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་ཞེས་པའི་གཡོ་མེད་པ། ལོག་འཚོ་མ་བསླབ་གཡོ་སྒྱུ་ལ་སོགས་པ། ད་དེ་འདྲའི་གི་མི་ལ་སེམས་ཅན་ལ་གནོད་འཚེ་ལ་སོགས་པ་དེ་འདྲའི་གི་དབང་གིས་བྱུང་རྒྱུ་མ་ཡིན་པ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་པ། འོ་ད་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་ཡ། ད་དེ་ནི་སྤྱིར་བཏང་གི་བྱས་ན་ང་ཚོ་ཚང་མས་གཟབ་གཟབ་བྱེད་དགོས་ཡ་རེད། དེ་ང་ཚོ་ལ་འོ་དེ་ནི་འདི། འོ་སོ་སོ་ཡང་འདི་འདྲའི་རྙེད་པ་འདི་འདྲ་ཅིག་གི་ཆེད་དུ་ལས་འདི་འདྲའི་སྡིག་སྐྱག་མང་པོ་ཅིག་བསགས་བཞག་པ་ཡིན་ན། ཁོ་ཅིག་རྙེད་པ་ཅིག་ཐོབ་པའི་དབང་དུ་བཏང་ན་དེ་གི་དོན་དུ་ད་དཔེ་ཁྱོན་ནས་རྣམ་སྨིན་དཔག་ཏུ་མེད་པ་མྱོང་དགོས་ཡ་ཅིག་ལས་བསགས་བཞག་དགོས་ར། འོ་དེ་འདི་ག་ལ་གཟབ་གཟབ་བྱེད་དགོས། ནོ་ད། ད་གསུམ་པ་དེ་རེད། རྙེད་པ་དེ་ནས་རྙེད་པ་ལ་སྲེད་པ་མི་རིགས་པའི་དཔེ་སྒྲུབ་པ། ད་སོ་སོའི་ནོར་ལོངས་སྤྱོད་ལ་སོགས་པ་ལ་ཆགས་ཞེན་བྱས་ན་འགྲིག་གི་ཡོད་མ་རེད། དེ་དཔེ་ཅིག་གི་ཐོག་ནས་བཤད་གི་ཡིན་གསུང་གི་རེད། དཔེ་གི་ཐོག་ནས་བཤད་དགོས་རེད། བཤད་གི་ཡིན། འོ་དེ་རེད། འདི་རྙེད་པ་ཟེར་ན་ནོར་ལོངས་སྤྱོད་ལ་སོགས་པ་ལ་ཆགས་ཞེན་ཤུགས་ཆེན་པོ་བྱས་ན་འགྲིག་གི་ཡོད་མ་རེད། དཔེར་ན་འདི་འདྲ་ཅིག་རེད་ཟེར། ད་དཔེ་ཅིག་གསུང་གི་འདུག་རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས་སད་པར་གྱུར་པ་གང་ཡིན་པ། དེ་དཔེ་གཅིག་རེད། སད་པ་དེ་དག་གཉིས་ཀ་ལའང་བདེ་བ་དེ་ནི་ཕྱིར་འོང་མེད། དཔེར་ན། མི་གཅིག་ད་དགོང་དག་གཉིད་པའི་སྐབས་ལ་ཡ་དེ་ནི་རྨི་ལམ་པ་ལོ་100་ལོ་རིང་པོ་དཔེ་ལོ་100་ཚུན་ཆོད་ཀྱི་ཅིག་བདེ་བ་མྱོང་ཡ་འདྲ་བོ་ཅིག་རྨི་ལམ་ཞིབ་པོ་ཞིག་དཔེ་དེ་འདྲའི་ལོ་མང་པོ་གི་རིང་གི་དེ་ཅིག་བདེ་བ་འདྲ་བོ་ཅིག་མྱོང་ཡ་གི་དེ་འདྲའི་དཔེ་རྨི་ལམ་ཅིག་བཏང་བ་བྱེད། གཅིག་གཅིག་གང་ཟག་གཅིག་ལ་དེ་ནས་རྨི་ལམ་དུ་ཡུན་ཚོད་ཐུང་ཐུང་ཅིག་གི་རིང་ལ་ད་འོ་དེ་ནས་ཅིག་པའི་དུས་ཚོད་ཐུང་ཐུང་ཅིག་གི་རིང་ལ་བདེ་བ་མྱོང་བ་འདྲ་བོ་དེ་འདྲ་ཅིག་རྨི་ལམ་ཅིག་བཏང་བ་ཡིན་ན། སད་པའི་གནས་སྐབས་ལ། དེ་གཉིས་གཉིས་ཀ་དྲན་པའི་ཡུལ་ཙམ་མ་གཏོགས་དེ་ལས་གཞན་པ་མཛུབ་གུ་བཙུགས་ས་འདྲ་བོ་དང་ད་གི་བདེ་བ་ལོ་མང་པོ་ལ་བདེ་བ་མྱོང་བ་རྨི་ལམ་བཏང་མཁན་དེ་ལ་ཡ་ཅིག་བདེ་བ་མང་ང་ཡོད་པ་འདྲ་བོ་དང་ཅིག་ཁོ་ལ་ཁེ་བཟང་མང་ང་རག་ཡ་འདྲ་བོ་ཅིག་དང་། ད་གི་བདེ་བ་ཡུན་ཚོད་ཐུང་ཐུང་ཅིག་མྱོང་བ་གི་རྨི་ལམ་བཏང་དེ་ཉིད་དེ་ལ་སྐད་གོ་ཅིག་ཞེ་དྲག་དེ་ནི་འོ་དེ་ནི་བདེ་བ་ཆུང་ཆུང་མ་གཏོགས་མེད་པ་འདྲ་བོ་དེ་འདྲ་རེད་མི་འདུག་ཨ། གཉིས་ཀ་དྲན་པའི་ཡུལ་ཙམ་མ་གཏོགས་དེ་འདྲ་གི་བདེ་བ་དེ་སོ་སོ་ལ་སྐད་གོ་ཅིག་ཐོབ་ཡ་མི་འདུག་ཨ། སོ་སོ་གི་མྱོང་ཡ་མི་འདུག་ཨ། དེ་དཔེ་རེད། འོ་དེ་དཔེ་དེ་རེད། བདེ་བ་དེ་ནི་ཕྱིར་འོང་མེད། ལོ་100་གི་དེ་ནས་བདེ་བ་མྱོང་དེ་ཉིད་རྨི་ལམ་བཏང་དེ་ཉིད་དེ་ལ་ལོ་100་གི་བདེ་བ་དེ་ཁོ་ལ་ཐོབ་འགྲོ་ཡ་ཅིག་ཡུན་ཚོད་ཐུང་ཐུང་ཅིག་གི་བདེ་བ་མྱོང་དེ་ཉིད་དེ་ལ་ཡུན་ཚོད་ཐུང་ཐུང་གི་བདེ་བ་ཅིག་མ་གཏོགས་མ་ཐོབ་པ་དེ་འདྲ་རེད་མི་འདུག་ཨ། གཉིས་ཀ་དྲན་ལམ་ཙམ་མ་གཏོགས་མེད་པ་གཅིག་པ་རེད་འདུག་ཨ། དེ་ནང་བཞིན་གྱི་ད་འདི། དེ་དཔེ་ད་གི་དེ་ཚོ་དཔེ་ལ་བཞག་ད་འོག་མ་དེ། ཚེ་རིང་ཚེ་ཐུང་གཉིས་ཀ་ཡང་། ད་ཚེ་རིང་པོ་མི་ཚེ་རིང་པོ་བསྡད་ནས་ཅིག་སོ་སོ་གི་བདེ་བ་མང་པོ་མྱོང་ནས་བསྡད་པ་ཡིན་ན་ཡང་། ཚེ་རིང་ཚེ་ཐུང་། ཚེ་ཐུང་ཐུང་མི་ཚེ་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་སོ་སོ་ཅིག་འཇིག་རྟེན་གྱི་ད་བདེ་བ་ཟག་བཅས་ཀྱི་བདེ་བ་མྱོང་བ་ཡིན་ན་ཡང་། གཉིས་ཀ་ཡང་། འཆི་བའི་དུས་ན་དེ་འདྲར་ཟད། དེ་རེད། སོ་སོ་དཔེར་ན་མི་གཅིག་ད་ལོ་80 90ཡང་ན་100ཨ་ལས་100འདི་འདྲ་ཅིག་བསྡད་ནས་ཨོ་དེ་ཡིན་ཚེ་ལ་ང་ཚོ་ཟག་བཅས་ཀྱི་བདེ་བ་ཨོ་དེ་འདྲའི་མྱོང་ནས་བསྡད་པ་བྱས། སོ་སོ་ལ་ནོར་ལོངས་སྤྱོད་ཡིན་ན་དཔེ་ཆེན་པོ་ཡོད་པ་བྱས། མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན། ད་ཡང་མི་གཅིག་ལོ་20ཚོ་ཚོའི་བར་དུ་མ་གཏོགས་ཅིག་དཔལ་འབྱོར་དང་དེ་ཚོ་ཡག་པོ་ཡོད་པ་གང་ཞིག་ལ་ཨ་ནི་ལོ་20འདྲ་བོ་ཅིག་མ་གཏོགས་མ་བསྡད་ནས་ཤི་འགྲོ་བ་ཡིན་ན། ད་ཤི་བའི་གནས་སྐབས་དེ་ལ་གཅིག་པ་གཅིག་རྐྱང་རེད། ད་གི་ནོར་ལོངས་སྤྱོད་དཔེ་རྒྱུན་རིང་པོ་ལ་དཔེ་བེད་སྤྱོད་བཏང་ནས་དཔེ་ཁོ་རང་དེ་ནས་ཅིག་བདེ་བ་དེ་ལོ་100དེ་འདྲ་ལ་དེ་ནས་ཁོ་བདེ་བ་མྱོང་དེ་ཉིད་དེ་དང་ལོ་20བར་དུ་མ་གཏོགས་བདེ་བ་མ་མྱོང་མཁན་དེ་དང་ལོངས་སྤྱོད་དེ་ད་དེ་ཚོ་ལ་བེད་སྤྱོད་བཏང་ཡ་མ་རག་མཁན་གཉིས་པོ་དེ་ཤི་བའི་གནས་སྐབས་དེ་ལ་གཅིག་པ་གཅིག་རྐྱང་རེད་མ་གཏོགས་ད་གི་དེ་ནས་དཔེ་ཡུན་ལོངས་སྤྱོད་དཔེ་ཡུན་རིང་པོ་ལ་བེད་སྤྱོད་བཏང་ཉིད་དེ་ལ་ཡང་བདེ་བ་མང་པོ་དང་ཡང་ན་ཁོ་འཇིག་རྟེན་ཕྱི་མ་ལ་ཁེ་ཡ་རག་ཡ་འདྲ་བོ་དང་དེ་འདྲ་དང་གཅིག་པ་དེ་ལ་འོ་དེ་ལས་ལྡོག་སྟེ་དེ་འདྲ་ཡིན་པ་དེ་འདྲ་རྩ་བ་ཉིད་ནས་མ་རེད། འདིར་རྨི་ལམ་ལོ་100ར་བདེ་བ་མྱོང་བ་རྨིས་ནས་སད་པར་གྱུར་པ་གང་ཡིན་པ་དང་། གཞན་ཞིག་ཡུད་ཙམ་བདེ་བ་མྱོང་བའི་རྨིས་ནས་སད་པར་གྱུར་པ་གང་ཡིན་པ། སད་པར་གྱུར་པའི་ཚེ། རྨི་ལམ་གཉིད་སད་ནས་དེའི་གནས་སྐབས་ལ་དེ་དག་གཉིས་ཀ་ལའང་བདེ་བ་དེ་ནི་ཕྱིར་འོང་བ་མེད་པ། མེད་ལ། ཕྱིར་ཡོང་བ་མི་འདུག་ཨ། བདེ་བ་དེ་མྱོང་བ་མི་འདུག་ཨ། དེ་བཞིན་དུ། ཚེ་རིང་བ་དང་ཚེ་ཐུང་ངུར་བདེ་བ་སྤྱད་པ་གཉིས་ཀ་ཡང་འཆི་བའི་དུས་ན། དྲན་ཡུལ་ཙམ་དུ་འགྱུར་བ་དེ་འདྲར་ཟད་པས་རྙེད་པ་ལ་སྲེད་པར་མི་རིགས་སོ། དེར། ཚེ་རིང་པོ་བདེ་བ་མྱོང་ནས་བདེ་བ་ཡིན། ཚེ་ཐུང་ཐུང་བདེ་བ་མྱོང་ནས་ཤི་འགྲོ་བ་ཡིན། ཤི་བའི་གནས་སྐབས་དེ་ལ་གཅིག་པ་གཅིག་རྐྱང་རེད། དྲན་པའི་ཡུལ་ཙམ་རེད། མ་གཏོགས་དེ་ཚོ་གི་ཅིག་བདེ་བ་འདྲ་བོ་དང་དེ་ཚོ་ཕྱིར་ཡོང་བ་ཡོད་མ་རེད། སོ་སོ་དེའི་གནས་སྐབས་ལ་མྱོང་ཡ་འདྲ་བོ་སྐྱེ་དགོས་ཀྱི་ཡོད་མ་རེད། ད་དེ་ང་ཚོ་གི་ད་ལྟ་དངོས་སུ་ཡང་ད་བསམ་བློ་བཏང་བ་ཡིན་ན་ཧ་གོ་འདུག་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ལོ་55རེད། ད་ང་ལོ་55བར་དུ་ད་ཅིག་ད་སོ་བདེ་བའི་ཕྱོགས་ད་སོ་སོ་གི་ཅིག་ཨ་ནི་ཟ་ཡ་རེད་གོན་ཡ་རེད་ད་དེ་ལ་སོགས་པ་ཅིག་མང་པོ་ཅིག་འོ་དེ་འདྲ་ཅིག་ལ་བེད་སྤྱོད་བཏང་ནས་ཡོང་རེད་བ། ཡོང་རེད། ད་ད་ལྟའི་གནས་སྐབས་ལ་དེ་ཚོ་ཚང་མ་དང་དྲན་པའི་ཡུལ་ཙམ་མ་གཏོགས་ད་སྐད་ཁུ་ཞིག་ལྟ་ས་མི་འདུག་ཁོ་དྲན་པའི་ཡུལ་ད་ག་རང་རེད། དྲན་པའི་ཡུལ་ཙམ་མ་གཏོགས་མི་འདུག་འོ་དེ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་། ཅིག་རྙེད་པ་དང་དེ་ཚོ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱས་ནས་ཅིག་འོ་དེ་ཚོ་གི་ལ་བརྟེན་ནས་དཔེ་གྲུབ་འབྲས་ཆེན་པོ་ཅིག་ཡོང་ཡ་འགྲོ་བསམ་བློ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད། འོ་དེ། ད་རྙེད་པ་ལ་སྲེད་པ་མི་རིགས་པའི་རྒྱུ་མཚན། ད་གི་དེ་དཔེ་གི་སྒོ་ནས་གསུངས་སོང་། ད་རྙེད་པ་ལ་དེ་ནི་ཆགས་ཞེན་མི་རིགས་པའི་སྲེད་པ། སྲེད་པ་ཟེར་འདི་ས་ར་ཙ་ས་གི་ས་འགྲེང་བུ་སྲེ་ད་སྲེད་འདི་སྲེད་པ་དེ་འོ་དེ་ནི་གར་ཟ། ཆགས་པའི་དོན་རྙེད་པ་ལ། འདིའི་ནང་ལ་ཡང་སྲེག་པ་རྩ་བ་ཉིད་ནས་མ་རེད། ད་དེ། འདི་ཁོ་རང་ཡུལ་གྱི་ས་བཅད་དང་པོ་གི་མུ་གི་བཀྲམ་འོང་དུས་སྒང་ལ་ད་ལྟ་238ནང་ལ་གཉིས་པ་ལ་སྲེད་པ་མི་རིགས་པའི་དེ་ནི་དཔེ་སྒྲུབ་པ་དང་། གཉིས་པ་ལ་སྲེད་པ་མི་རིགས་པའི་རྒྱུ་མཚན་ཟེར་དེ་ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་ཡོད། ཡིན་ན་འདིའི་འོག་ཏུ་ལ་འདི་ས་བཅད་ནང་ལ་འདི་ཡོང་དུས་སྒང་ལ་240གི་ནང་ལ་ཡོད་མཁན་ཡོང་དུས་གཉིས་པ་ལ་སྲེག་པ་ཟེར་དེ་དང་རྗེས་འཇུག་དེ་ག་བཟོ་བཞག་འདུག་དེ་ག་དེ་ནོར་བ་རེད། དེ་སྲེག་པ་མ་རེད། ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་པ་རེད། འོ་དེ། ཡང་ཁྱེད་རང་ཚོ་འདི་སྤྱོད་འཇུག་ད་ལྟ་140ཤོག་གྲངས་དེ། གཉིས་པ་ལ་སྲེག་པ་མི་རིགས་པ་མ་རེད། ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་པ་མི་རིགས་པ། སྲེད་པ་ཟེར་ན་འདོད་ཆགས་ཆགས་ཞེན་བྱས་ན་འགྲིག་གི་ཡོད་མ་རེད་ཟེར་བ་དེ། གཉིས་པ་ལ་སྲེད་པ་མི་རིགས་པའི་རྒྱུ་མཚན། འོ་དེ་རེད། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྐྱེས་ཀྱང་། ཆུ་བོ་འཁྲུགས་པ་ཇི་བཞིན་དུ། སྒྲེན་མོ་བརླག་པ་སྟོང་པར་འགྲོ། ད་དེ་དཔེ་མི་སྲིད་ཡག་པོ། ད་སོ་སོ་ལ་ནོར་ལོངས་སྤྱོད་ད་མི་ཚེ་འདི་ལ་དཀའ་ལས་མང་པོ་བརྒྱབ། ནོར་ལོངས་སྤྱོད་མང་པོ་བསགས། དེ་འདྲས་བྱས་ནས་དཔེ་བསགས་ནས་དེ་འདྲས་ཅིག་ཡོད་པའི་སྐབས་དེ་ལ་ཡང་། ཇག་པ་འདྲ་བོ་དེ་འདྲས་ཡོང་ནས་ཚང་མ་དེ་འཕྲོག་ནས་མེད་པ་བཟོས་བཞག་པ་ཡིན་ན། ད་དེ་དཔེ་སོ་སོ་ལ་དཔེ་དཀའ་ལས་སྔ་མ་དཀའ་ལས་རྒྱག་དུ་མ་གཏོགས་སྐད་ཀུ་ཅིག་ལྟ་ས་ཡོད་མ་རེད་བ། འོ་དེ་ནང་བཞིན་ཟེར། དེ་རྙེད་པ་མང་པོ་ཐོབ་པ་ཡིན་ན་ཡུན་རིང་པོའི་དུས་སུ་དེ་ལ་ཡང་སོ་སོ་གི་བདེ་བ་ཅིག་ལོངས་སྤྱོད་ཀྱི་རག་པ་ཡིན་ན་ཡང་། ཆུ་བོ་འཁྲུགས་པ། ཆུ་བོ་ཟེར་ན་རྐུན་མ། ཇག་པ་རྐུན་མ། འོ་དེ་འདྲ་ལ་ཆུ་བོ་འཁྲུགས་པ་ཇི་བཞིན་དུ་ཟེར་ད་གི་ངས་དཔེ་སྦྱར་ཚར་ཡིན་པ། འོ་དེ་ཟེར། ཆུ་བོ་འཁྲུགས་པ་ཇི་བཞིན་དུ་ཟེར། སྒྲེན་མོ་བརླག་པར། སྒྲེན་མོ་ཟེར་ན་ཧ་མ་ར་མ་ཟེར་བ་དེ། འོ་སོ་སོ་དཔེ་ལུས་པོ་གི་དེ་ནི་ཅིག་དུག་ལོག་དང་བཅས་པ་ཚང་མ་དུ་དཔེ་ཇག་པ་དེ་འདྲ་ཡོང་ནས་དཔེ་འཕྲོག་ནས་འགྲོ་བཞིན་ད་སོ་སོ་ལག་པ་སྟོང་པ་རེད། གཟུགས་པོ་ཚང་མ་དམར་ར་མ་མ་གཏོགས་ཡོད་མ་རེད་བ། སྔ་མ་དཀའ་ལས་རྒྱག་ཚང་མ་དུ་འཕྲོ་བརླག་རེད་བ། དེ་དཔེ་རེད། ད་དོན་དུ་ག་རེ་བྱེད་དགོས་རེད་ཟེར་ཏེ་ཁྱེད་རང་མི་ཚེ་འདི་ལ་དཀའ་ལས་རྒྱབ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 ་མང་པོ་ཅིག་བསགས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 ་དེ་འདྲ་བྱས་པ་ཡིན་ན་ད་གི་རྐུན་མ་དང་ཇག་པ་ཡོང་ནས་ཅ་ལག་འཕྲོག་པ་ནང་བཞིན་བྱས་ནས་ཁྱེད་རང་འཇིག་རྟེན་ཕྱི་མ་འགྲོ་བ་དེའི་ཚེ་ལག་པ་སྟོང་པ་དམར་ར་མ་དུག་ལོག་ཡིན་ན་དུག་ལོག་ག་ཚོད་ཁྱེད་རང་ལ་དཔེ་སྒམ་སྒམ་དཔེ་དེ་འདི་འདྲ་བྱས་ནས་ཕར་དེ་ནས་ཡོད་པ་ཡིན་ན་དེའི་ནང་ནས་དུག་ལོག་གོན་ཡ་ཁྱེད་རང་ལ་ཡོད་ཁི་གར་ང་རང་གི་གོན་ཡ་ཡིན་ཟེར་ནས་དུག་ལོག་གོན་ནས་འགྲོ་ཡ་ཡོད་མ་རེད། ཅ་ལག་ཁྱེར་ནས་འགྲོ་ཡ་ཡོད་མ་རེད། སྒོར་མོ་ཁྱེར་ནས་འགྲོ་ཡ་ཡོད་མ་རེད། ཁྱེད་རང་ལག་པ་སྟོང་པ་ད་ག་རང་འགྲོ་ཡ་རེད། ཚང་མ་དེ་བཞག་ནས་འགྲོ་ཡ་རེད་མ་གཏོགས་ཁྱེད་རང་དེའི་ནང་ནས་ཁྱེར་ཡ་རག་གི་ཡོད་མ་རེད་ཟེར་དེ་སོང་། སྒྲེན་མོ་བརླག་པར་སྟོང་པར་འགྲོ་ཟེར་བ་དེ། ཆུ་བོ་འཁྲུགས་པ་ཇི་བཞིན་སྒྲེན་མོ་བརླག་པར་སྟོང་པར་འགྲོ། སྟོང་པར་འགྲོ། རྙེད་པ་མང་པོ་ཐོབ་པར་གྱུར་ཏེ། དེ་ལ་ཡུན་རིང་པོའི་དུས་སུ་བདེ་བ་སྐྱེས་ཀྱང་འཆི་བའི་དུས་སུ་ཆུ་བོ་འཁྲུགས་པ་ཇི་བཞིན་དུ། ཆོམ་རྐུན་གྱིས་འཕྲོག་པ་ནང་བཞིན་གོས་མེད་པའི་སྒྲེན་མོ་དང་ནོར་མེད་པའི་ལག་པ་སྟོང་པར་འགྲོ་དགོས་སོ། གོས་ལུས་ལ་གོས་གོན་ཡ་ཡོད་མ་རེད། ལག་པ་ལ་ནོར་འཁྱེར་ཡ་ཡོད་མ་རེད། ད་ག་རང་བྱས་ནས་འགྲོ་ཡ་རེད། འོ་དེ་རེད། ད་དེ་ཚོ་དེ་བཞག་ནས་ཡང་མ་འོངས་པ་ཡང་སོ་སོ་ཕར་ཅིག་འགྲོ་ནས་ཡང་ཚུར་ཡོང་ནས་ཡང་དེ་ལ་བེད་སྤྱོད་བཏང་ཡ་རག་ན་ད་འགྲིག་གི་ཡོད་རེད་བ། ཡིན་ན་དེ་གཏན་ནས་བྲལ་བ་རེད་བ། གཏན་དུ་བྲལ་བ། གཉེན་ཉེ་ཚན་དང་ཡང་གཏན་བྲལ་རེད། ནོར་ལོངས་སྤྱོད་ཇི་ཙམ་ཡོད་པ་དེ་ཚོ་དང་གཏན་ནས་བྲལ་འགྲོ། རེད་བ། དཔེར་ན་ང་ཚོ་ཡང་སོ་སོ་ཅིག་ད་འདི་མི་ཚེ་འདི་ལ་ཡང་ལུང་པ་གཞན་དག་ཅིག་ལ་འགྲོ་ནས་ལོ་ཁ་ཤས་ཟླ་བ་ཁ་ཤས་བསྡད་ནས་ཡང་ཚུར་ཡོང་པ་ཡིན་ན་སོ་སོ་ཅ་ལག་ཕ་གི་ལ་ལྷག་ཡོད་པ་ཡིན་ན་དེ་ཚོ་ཉར་ཚགས་བྱས་ནས་བཞག་བཞག་པ་ཡིན་ན་ཡང་ཁོ་བེད་སྤྱོད་བཏང་ཡ་རག་གི་ཡོད་རེད་བ། ཡིན་ན་ད་ནི་ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་ལ་ཚང་མ་དང་གཏན་ནས་གཏན་བྲལ་རེད་མ་གཏོགས་ཡང་ཚུར་ཡོང་ནས་བེད་སྤྱོད་བཏང་ཡ་འགྲོ་བ་དེ་དེ་འདྲ་ཡོད་མ་རེད་བ། ཡ་ད་དེ་འདྲ་འགྲོ་གི་རེད། དེ་ནི་ད་ག་རེད། དེ་འོག་ཏུ་ལ་ད་ལྔ་པ་འདུག་རྙེད་པ་སྒྲུབ་རིགས་པ་དགག་པ། ད་རྙེད་པ་སྒྲུབ་ན་འགྲིག་གི་ཡོད་རེད། དོགས་པ་ཅིག་ག་རེ་སླེབས་ཡོད་རེད་ཟེར་ཏེ་འདི་ན། དེ་རྙེད་པ་ངེས་པར་དུ་སྒྲུབ་དགོས་ཀྱི་རེད་བ། ནོར་ལོངས་སྤྱོད་ངེས་པར་དུ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་དགོས་ཀྱི་ཡོད་རེད། ད་མི་ཚེ་ཚང་མ་དེ་མགོ་ལ་མ་བཏང་ཟེར། ད་དོན་དུ་འོ་དེ་ངེས་པར་དུ་གོ་དགོས་ཀྱི་ཡོད་རེད་མ་གཏོགས་ནང་ཆོས་ནང་ལ་ཁྱོད་ལ་རྙེད་པ་ཁྱོན་ནས་དགོས་ཀྱི་མ་རེད། སྒོར་མོ་ཁྱོན་ནས་དགོས་ཀྱི་མ་རེད་ཟེར་གྱི་ཡོད་མ་རེད། ང་ཚོ་རབ་བྱུང་ཡིན་པ་ཡིན་ན་ཡང་ན་གི་རེད། ཟ་དགོས། དུས་ཐོག་གསུམ་ལ་ཟ་དགོས་མ། རབ་ཏུ་བྱུང་བ་བྱས་ཚར་སོང་པ་ཡིན་ན། ཟ་མ་དགོས་པ་གོན་མ་དགོས་པ་རེད་མི་འདུག་ཡ། འདི་ནི་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ཁྱེར་ཡོད་སོང་ཙང་འདི་ལ་ལྟོགས་གི་རེད། འདི་ལ་དེ་ནི་གྲང་ཡ་ཡོད་རེད། ཁ་ཤས་ཁ་ཤས་དེ་ནི་དཔེ་ཧམ་པ་ཚ་བོ་དེ་འདྲ་བྱས། ཁྱེད་རང་ཚོ་ད་གྲྭ་པ་རེད་བ། དེ་འདྲ་བཤད་དེ་ཉིན་འདུག་ཡ། དེ་ཚོ་ཧ་ཅང་གི་ཧམ་པ་རེད་བ་ཡ། ཧམ་པ་ཁ་ཤས། ང་ཚོ་གྲྭ་པ་བཟོ་ཚར་དུས་སྒང་ལ་ཁོ་མིང་བརྗེ་ཡ། རྟགས་ཆ་ལུགས་བརྗེ་ཡ། སོ་སོ་བསམ་བློ་བརྗེ་ཡ། ད་དེ་འདྲ་ཅིག་སོ་སོ་སྡོམ་པ་ཞུ་ཡ་དེ་འདྲ་གི་ཁྱད་པར་ཅིག་འགྲོ་གི་ཡོད་རེད་མ་གཏོགས། ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་ང་ཚོ་གཅིག་པ་གཅིག་རྐྱང་ཁྱེར་བསྡད་ཡོད་རེད་བ་ཡ། འདི་འཁྱག་ཡ་ཡོད་པ་གཅིག་པ་རེད། ན་ཡ་ཡོད་པ་གཅིག་པ་རེད། གྲོད་ཁོག་ལྟོགས་ཡ་ཡོད་པ་གཅིག་པ་རེད། ད་ག་ནང་བཞིན་གྱི་ཡ་ཡ་ད་ཁྱེད་རང་དུས་ཐོག་དེ་ལ་ཟ་ཡ་དེ་ངས་སྤྲད་ཀྱི་ཡིན་ཟེར་ནས་སྤྲད་མཁན་ཅིག་ཡོད་མ་རེད། དེ་ནི་སོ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 ་གི་ཐབས་ཤེས་བྱེད་དགོས་གི་རེད། རེད་བ་ཡ། ད་སོ་སོ་ལ་བུ་ཕྲུག་ཡོད་མེད་གི་ནང་མི་ཡོད་མེད་ཟེར་ན་མི་འདུག་དེ་ནི་ཅིག་དེ་འདྲའི་ཁྱད་པར་ཅིག་རེད་མ་གཏོགས་གཞན། ཟ་དགོས་ཡ་ད་དེ་ཚོ་ཚང་མ་གཅིག་པ་ཡིན་སོང་ཙང་། ཁྱོད་ནི་བསགས་འཇོག་མ་བྱེད། ཁྱོད་ནི་ནོར་ལ་འབད་བརྩོན་མ་བྱེད་ཟེར་དགོས་མ་རེད། ཡིན་ན་ང་ཚོས་ད་འདི་བྱེད་སྟངས་དེ་དེ་ནང་བཞིན་བྱས་ན་འགྲིག་གི་མི་འདུག་ཟེར་དགོས་རེད། དོན་དག་དེ་རེད། གལ་ཏེ་ཉེས་པས་གསོན་གྱུར་ན། སྡིག་བཟོད་བསོད་ནམས་བྱ་ཞེ་ན། ད་གལ་སྲིད་ཉེས་མེད་སོ་སོ་ངེས་པར་དུ་ཉེས་པ་བསགས་དགོས་ཀྱི་ཡོད་རེད། ཉེས་པ་མང་པོ་བསགས་ནས་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་དེ་སྨན་བཅོས་དང་མཐུན་རྐྱེན་དང་འཚོ་བའི་མཐུན་རྐྱེན་དང་འཕྲོད་བསྟེན་དང་དེ་ཚོ་ཚང་མ་ལ་ཕན་གི་རེད། ཨ་ནི་སོ་སོ་མི་ཚེ་དེ་དཔེ་རྒྱུན་རིང་པོ་ལ་བསྡད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་མི་ཚེ་རྒྱུན་རིང་པོ་ལ་བསྡད་པ་ཙམ་དུ་མ་ཟད་པའི་སོ་སོ་ལ་ནོར་ལོངས་སྤྱོད་གང་ཡོད་པ་དེ་གི་ཐོག་ནས་ཡང་དཀོན་མཆོག་ལ་མཆོད་པ་ཕུལ་ཆོག་གི་རེད། མ་ནས་ངན་སློང་ལ་སྦྱིན་པ་བཏང་ཆོག་གི་རེད། དེ་ལ་བརྟེན་ནས་བསོད་ནམས་མང་པོ་ཅིག་བསགས་ཆོག་གི་འདུག་ཨ། དོན་དག་དེ་རྟོགས་པ་དེ་རེད་ད། ནོར་ལོངས་སྤྱོད་ངེས་པར་ད་གི་གང་ལ་ཡ། ཨ་ནི་ནོར་ལ་ཆགས་ཞེན་ཤུགས་ཆེན་པོ། དོན་དག་ནོར་ལ་འདོད་ཆགས་དང་སྲེད་པ་ཟེར་ན་ནོར་ལ་ཆགས་ཞེན་ཆེ་ག་རེ་བྱེད་མི་འོས་པའི་དཔེ་སྟེ་རྒྱུ་མཚན་ཅིག་བཤད་སོང་། འོ་དེ་འདྲ་བཤད་འོང་དུས་གང་ནོར་ལ་ངེས་པར་དུ་ཆགས་ཞེན་བྱེད་དགོས་ཀྱི་ཡོད་རེད། ནོར་བསགས་དགོས་ཀྱི་ཡོད་རེད། ནོར་དགོས་ཀྱི་ཡོད་རེད། ནོར་ཡོད་པ་ཡིན་ན་འཕྲོད་བསྟེན་དང་ག་རེ་ཡིན་ན་ཕན་གི་རེད། སོ་སོ་མི་ཚེ་རྒྱུན་རིང་པོ་བསྡད་གི་རེད། མི་ཚེ་རྒྱུན་རིང་པོ་བསྡད་པ་ཙམ་དུ་མ་ཟད་པའི་ནོར་རྫས་ལ་བརྟེན་ནས་ཚོགས་བསགས་མང་པོ་ཡོང་གི་ཡོད་རེད། བསོད་ནམས་བསགས་ཆོག་གི་རེད། འོ་དེ་འདྲའི་གི་དོགས་པ་ཅིག་སླེབས་ན་ཟེར། ཞེ་ན་ཟེར་ཏེ་དེ་དོགས་པ་རེད། གལ་ཏེ་ཉེས་པས་ཡུན་རིང་པོ་གསོན་པར་གྱུར་ན། བྱས་ཙང་ཉེས་པ་གི་ཐོག་ནས་སོ་སོ་ནོར་ལོངས་སྤྱོད་ཡག་པོ་ཡོད་ན་མཐུན་རྐྱེན་ཡག་པོ་ག་ཚོད་ཡོད་པ་དེ་ཚོ་སྨན་བཅོས་དང་གང་ཅིའི་ཆ་ནས་ཟ་མ་རེད། ཅིག་ག་རེ་གི་ཆོག་པ་ཡིན་ནམ་མཐུན་རྐྱེན་གི་ཐོག་ནས་སོ་སོ་ཡང་གཟུགས་པོ་འདི་ལ་ཡང་དེ་ནི་འཕྲོད་བསྟེན་དང་དེ་ཚོ་ཡག་པོ་ཡོང་གི་རེད་པ། འོ་དེ། གསོན་པར་གྱུར་ན། སྟོབས་བཞི་ཡིས་སྡིག་པ་ཟད་པ་དང་། དེ་ནི་སོ་སོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ཆོག་གི་རེད། བསོད་ནམས་འཕེལ་བའི་ཆེད་དུ་ཉེས་པ་བསྒྲུབ་པར་བྱ། འོ་དེ་ནི་སོ་སོ་བསོད་ནམས་འཕེལ་བའི་ཆེད་དུ་དེ་ནི་ཉེས་པ་བསགས་དགོས་ཀྱི་རེད་ལབ་པ་ཡིན་ན། འོ་དེ་འདི་གང་ལ་དོན་དག་ཉེས་པ་བསགས་དགོས་ཀྱི་རེད། ཉེས་པ་དགོས་ཀྱི་རེད། ང་ཚོ་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། སོ་སོ་དཔེར་ན་མི་སྐྱ་ཚོ་ཡིན་ན་སོ་སོ་བུ་ཕྲུག་དེ་ལ་ཅིག་དེ་ཚོ་ལ་སློབ་ཡོན་དང་དེ་ཚོ་ཅིག་ད་སོ་སོ་ལ་མི་ཚང་ལ་འགྲོ་སོང་བཏང་ཡ་དེ་ཚོ་འདང་ངེས་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཧ་ཅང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 ་འོ་དེ་ནི་གྲ་རྒྱས་པོ་དང་དེ་ནི་དཔེ་ཁྱོན་ནས་འོ་འདོད་ཆུང་ཆོག་ཤེས་ཁྱོན་ནས་མེད་པ་བྱས་ན་དེ་འགྲིག་གི་ཡོད་མ་རེད། དེ་གསུང་དགོས་ད། ད་དེ། རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་སྡིག་མི་འགྱུར་རམ། ད་དེ་རེད་དེ། ད་བདེན་པ་རེད། ད་ཁྱེད་རང་ཉེས་པ་བསགས་དགོས་ཀྱི་རེད། ཉེས་པ་ལ་བརྟེན་ནས་བསོད་ནམས་མང་པོ་བསགས་ཐུབ་ཀྱི་རེད། ཉེས་པ་ལ་བརྟེན་ནས་འཕྲོད་བསྟེན་ཡོང་གི་རེད། ཉེས་པ་ལ་བརྟེན་ནས་མི་ཚེ་རྒྱུན་རིང་པོ་བསྡད་ཀྱི་རེད་ཟེར་ཡ་དེ་ཕྱོགས་གཅིག་གི་རྒྱུ་མཚན་གཅིག་རེད། ཡིན་ན་ཡང་ཁྱེད་རང་ཉེས་པ་དེ་འདྲའི་བསགས་པའི་སྐབས་ལ་ནོར་རྫས་བསགས་པའི་སྐབས་ལ། ཨ་ནི་དེ་དག་གི་དོན་དུ་ཁོང་ཁྲོ་ག་ཚོད་ལངས་གི་ཐུབ་ཀྱི་འདུག་དེ་དག་གི་དོན་དུ་སྐྱག་རྫུན་ག་ཚོད་བཤད་ཀྱི་འདུག་མི་མགོ་སྐོར་ག་ཚོད་བཏང་གི་འདུག་གཡོ་སྒྱུ་ཁྲམ་གསུམ་ག་ཚོད་བྱེད་ཀྱི་འདུག་དྲང་པོ་དྲང་བཞག་མ་བྱས་པ་ག་ཚོད་བྱེད་ཀྱི་འདུག་དེ་རེད། ཨ་ནི་ཚོང་པ་དེ་གཉིས་ཀྱིས་དེ་འདྲའི་ང་དེ་འདྲའི་ཐུག་མྱོང་། འོ་དེ་ཁོ་ཚོ་དངོས་སུ་ལབ་འདུག་རྒན་ལགས་ཟེར། ད་དངོས་གནས་དྲང་གནས་ང་ཚོ་ཚོང་པ་ཟེར་དེ་ཧ་ཅང་གི་འོ་དེ་ནི་སྡིག་པ་ཆེན་པོ་རེད་ད་ཟེར། དངོས་གནས་དྲང་གནས་རེད་ཟེར། ད་ཅིག་ཁོ་ག་རེ་ཡིན་ན་ཅིག་པའི་ཕ་ཤོ་དེ་ཉོ་ཉེ་སླེབས་དེ་གང་ལ་ད་ཅིག་པའི་ཁྱོན་ནས་ད་100%ཐམ་པ་ཅ་ལག་དེ་ཡག་རབས་ཡག་ཅིག་ད་པའི་ཁྱོན་ནས་ཐོན་ཁུངས་དང་སྒྱུ་རྩལ་དང་པའི་ཅིག་ཚང་མ་འགྲེལ་བཤད་ཅིག་པའི་ཁྱོན་ནས་པའི་ད་པའི་ཁྱོན་ནས་ཞེ་པོ་ཅིག་རྒྱབ་གི་བྱེད་ཀྱི་འདུག་ད་དེ་མ་རྒྱབ་ན་རང་རྒྱབ་རེད་ཟེར་དེ་ནི། ཨ་ནི་པའི་ཁྱོན་ནས་དེ་སྒྱུ་རྩལ་ཡག་པོ་ཡིན་ཤག་རབས་དང་། ད་ཁྱོན་ནས་པའི་ཁྱོན་ནས་དཀོན་པོ་ཡིན་ཤག་རབས་དང་། ད་དེ་པའི་ཁྱོན་ནས་འོ་ད་ཅིག་འདི་མ་གཏོགས་དེ་ནི་ལས་སླ་བོ་མ་རག་རབས་དང་། ད་ཅིག་འདྲ་འདྲ་མི་འདྲ་མང་པོ་ཅིག་བཤད་ནས་མ་གཏོགས་བཙོང་ཐུབ་ཀྱི་མ་རེད་ཟེར། ཧ་ཅང་གི་འོ་དེ་འདྲ་བྱེད་དགོས་ཀྱི་རེད་ཟེར། འོ་དེ་འདྲ་ལབ་ངོ་ནས་དྲངས་ནས། འོ་དེ་འདི་རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་སྡིག་མི་འགྱུར་རམ། བྱས་ཙང་སོ་སོ་ཉེས་པ་བསགས་པའི་ཆེད་དུ་གཞན་མགོ་སྐོར་དང་སྐྱག་རྫུན་བཤད། གཞན་ལ་ཁོང་ཁྲོ་ཟ། ཕྲག་དོག་བྱེད། ང་རྒྱལ་བྱེད། དེ་འདྲ་བྱས་པ་ཡིན། ད་ཁྱེད་རང་གི་བསོད་ནམས་ཟད་འགྲོ་གི་ཡོད་རེད། འཕེལ་ཡག་གི་ཚབ་ལ་ཟད་འགྲོ་གི་ཡོད་རེད། དེ་སྡིག་པ་མང་པོ་བསགས་འགྲོ་གི་མ་རེད་པས། དེ་རེད་དེ། བསོད་ནམས་ཟད་སྡིག་མི་འགྱུར་རམ། བསོད་ནམས་ཟད་འགྲོ་གི་རེད། སྡིག་པ་མང་པོ་བསགས་འགྲོ་གི་མི་འདུག་པས། ད་དེ་བསགས་གི་འདུག་བསགས་གི་མི་འདུག་ད་ང་ཚོ་ཉམས་མྱོང་གི་ཐོག་ནས་ཧ་གོ་གི་རེད་བ་ཡ། འདིའི་ནང་ལ་བཤད་པ་ཙམ་མ་ཡིན་པ། གསུངས་པ་ཙམ་མ་ཡིན་པ། སོ་སོ་གི་ཉམས་མྱོང་། ཉམས་མྱོང་ལ་ཚུར་སྦྱར་ད། དེ་ནི་དངོས་གནས་རེད་འདུག་མི་འདུག་ཧ་གོ་གི་རེད་ད། གང་གི་དོན་དུ་བདག་གསོན་པ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོན་པ་དེ་ཀོ་ཅི་ཞིག་བྱ། འོ་དེ། ད་དེ་འདྲ་གི་ལོངས་སྤྱོད་ལ་སོགས་པ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་གི་བསགས་པ་དེ་ཙམ་གྱི་ཆེད་དུ། སོ་སོ་གི་མི་ཚེ་དེ་དེ་ཙམ་གྱི་ཐོག་ལ་ཡང་གསོན་པོ་གནས་པའི་རིང་ལ་ཡང་དེ་འདྲའི་ཅིག་གི་ཆེད་དུ། འོ་དེ་ནི་བག་ཡོད་ཀྱི་ཕྲག་གསུམ་གྱི་ཐོག་ནས་སོ་སོ་གི་ཉེས་པ་བསགས་ཡ་ད་དེ་འདྲའི་སྒོར་མོ་བསགས་ཡ་དེ་འདྲའི་དེ་ཙམ་བྱས་པ་ཡིན་ན། དེ་ཉིད་གལ་ཏེ་ཉམས་གྱུར་ཏེ། འོ་གལ་སྲིད་ཉི་མའི་སོ་སོ་གི་ཅིག་གི་བསོད་ནམས་དང་ད་དེ་ཚོ་ཚང་མ་དེ་ཉམས་འགྲོ་གི་ཡོད་རེད། ཉམས་གྱུར། སྡིག་པ་འབའ་ཞིག་བྱས་པ་ཡིས། སྡིག་པ་མ་གཏོགས་དགེ་བ་བསགས་ཐུབ་གི་མ་རེད། ད་དེ་འདྲ་བྱས་པ་ཡིན་ན་གསོན་པོ་དེ་ཀོ་ཅི་ཞིག་བྱ། ད་དེ་གསོན་མ་གསོན་ཞེ་དྲག་མི་འདུག་ཨ། དོན་དག་དེ་རེད། ཁོ་སྡིག་པ་དཔག་མེད་བསགས། བསོད་ནམས་སྐད་ཀུ་ཅི་བསགས་མ་ཐུབ་ན། ད་ཅིག་གསོན་པ་དང་མ་གསོན་པ་བྱས་ན། མ་གསོན་ན་ཡག་ག་མི་འདུག་ཨེ་ཟེར་ཡ་འདྲ་པོ་ཅིག་རེད། འོ་དེ། འདི། རྙེད་པའི་དོན་དུ་འཁྲུལ་པར་གྱུར་ན། བསྐལ་པ་སྟོང་དུ་བསགས་པའི་བསོད་ནམས་ཟད་ནས་སྡིག་པ་ཐོབ་པར་མི་འགྱུར་རམ་སྟེ་འགྱུར་ན། དེ་མི་འགྱུར་རམ་སྟེ་ངེས་པར་དུ་དེ་བསགས་གི་རེད། སྡིག་པ་བསགས་གི་རེད། འོ་དེ་ནི་སོ་སོ་གི་བསོད་ནམས་ཟད་འགྲོ་གི་ཡོད་རེད། དགོས་པ་གང་གི་དོན་དུ་བདག་གསོན་པ་དེ་ཉིད་གལ་ཏེ་བདག་ཉིད་ཉམས་པའི་རྐྱེན་དུ་གྱུར་ན། སོ་སོའི་མི་ཚེ་ཡུན་རིང་པོ་བསྡད་ཡ་དེ། སོ་སོའི་བསོད་ནམས་ཟད་ཡ་དང་སྡིག་པ་བསགས་ཡ་གི་ཆེད་འགྲོ་དེ་འདྲ་ཅིག་གི་ཐོག་ལ་མི་ཚེ་དེ་གསོན་པོ་གནས་གི་ཡོད་པ་ཡིན་ན། གྱུར་ན། སྡིག་པ་འབའ་ཞིག་བྱས་པའི་གསོན་པ་དེ་ཀོ་སྟེ། དེས་ནི་ཅི་ཞིག་བྱ་དགོས་པ། ཅི་ཞིག་བྱ་དགོས་པ་མེད་དོ། དེ་རེད་དེ། ད་སོ་སོ་མི་ཚེ་ཡུན་རིང་པོ་བསྡད་པ་ལ་དགོས་པ་གང་ཡང་ཡོད་མ་རེད། ད་ལྟོ་དང་ལྟོ་གོས་ཀྱི་ཆེད་ཙམ་དུ་གསོན། དེ་དཔེ་ཉེས་པ་འདྲ་མི་འདྲ་བསགས་ནས་སྲོག་ཆགས་དུད་འགྲོ་དང་ང་ཚོ་ལ་ཁྱད་པར་གང་ཡང་མེད་པ་ཆགས་འགྲོ། དེ་དངོས་གནས་དྲང་གནས་རེད་ད། ལྟོ་གོས་ཁོ་རང་མི་ཚེ་གསོན་པའི་རིང་འདི་ལ་སོ་སོ་ཟ་ཡ་ད་ཅིག་སོ་སོ་ག་རེ་ཟེར་དེ་གང་ལ་ཅིག་མ་འཁྱག་པ་ཡིན་ན་ཅིག་འོ་དེ་ནས་སོ་སོ་ཡང་ད་ཅིག་པ་ཚ་བ་ལ་འགྲོ་ཡ་འགྲོ་བ་ལ་སོགས་པ་འབུ་སྲིན་ལ་སོགས་པའི་ཧ་ཤེས་གི་འདུག་ཨ་ཟེར་གོ་རེད་དེ། ད་བཞི་པ། ད་བཞི་པ་ཅིག་འདུག་གཞན་རང་ལ་མ་དད་པར་བྱེད་པའི་ཁྲོ་བར་མི་རིགས་པ། འོ་དེ་གཞན་དག་གིས་སོ་སོ་ལ་ཡང་ཨ་ནི་ཅིག་ཁ་བཏང་མ་དགའ་བ་བྱས་པ་ཡིན་ན། ཨ་ནི་དེ་ནི་ཡང་གཞན་དག་གི་རྒྱུད་ལ་ཡང་དེ་ནི་མ་དད་པ་ཡང་མ་དགའ་བ་མང་པོ་སྐྱེ་གི་རེད། འོ་དེ་དེའི་ཆ་ནས་ཁོ་ཚོ་མང་པོ་ཅིག་ང་ལ་མ་དགའ་བ་ཆགས་འགྲོ་གི། དེའི་ཆ་ནས་ང་ཁོ་ལ་ཁོང་ཁྲོ་ཟ་གི། ཁོ་ལ་ང་ལ་ད་མི་གཅིག་གིས་ང་ལ་མ་དགའ་བ་བྱས་པ་ཡིན་ན་ང་དེ་ལ་ཁོང་ཁྲོ་ཟ་ད་ཟ། མི་གཅིག་གིས་ང་ལ་མ་དགའ་བ་བྱས་ན་ཡང་དེ་དང་རིགས་མཐུན་པ་མང་པོ་ཅིག་ང་ལ་མ་དགའ་བ་ཆགས་འགྲོ་གི་རེད། འོ་དེ་འདྲའི་ཆ་ནས་ཁོ་ལ་ཁོང་ཁྲོ་ཟ་གི་ཡོད་འགྲོ། དེ་འདྲའི་གི་ད་ང་ཚོ་རྒྱུ་མཚན་གཅིག་ཡང་དེ་འདྲའི་ཡོང་གི་རེད་བ། འོ་དེ་འདྲ་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་མི་རིགས་པའི་རྒྱུ་མཚན་དེ་ལ་ཡང་འདི་གཉིས་གསུངས་གི་འདུག་རང་ལ་མི་སྙན་པ་སྨྲ་བ། དད་པ་ཉམས་བྱེད་ཡིན་པས་ཁྲོ་ན། གཞན་ལ་མི་སྙན་པར་སྨྲ་བ་ཡང་ཁྲོ་བར་རིགས་པ་དང་། གཞན་ལ་མ་དད་པ་ལ་བཟོད་ན། ཉོན་མོངས་ཀྱི་རྐྱེན་གྱིས་རང་ལ་མ་དད་པ་ལ་ཡང་བཟོད་རིགས་པའོ། ད་དེ་དང་པོ་དེ། ད་ས་བཅད་ཁོ་རང་གི་སྐབས་ལ་གོ་བ་བརྒྱབ་ན། ད་ག་རེ་གསུངས། རང་ལ་མི་སྙན་པར་སྨྲ་བ། དད་པ་ཉམས་བྱེད་ཡིན་པས་ཁྲོ་ན། ད་སོ་སོ་ལ་ཁ་འདྲ་མི་འདྲ་བཏང་མཁན་ཅིག་མི་སྙན་པར་སྨྲ་བ་ཟེར་ན་ཕར་ཕྱོགས་དེ་སོ་སོ་ལ་ཚིག་སྡུག་ཅག་ལབ་པ། ཕར་ཕྱོགས་དེ་སོ་སོ་ལ་སྐྱོན་བརྗོད་འདྲ་མི་འདྲ་བྱས་པ་ཡིན་ན། ཨ་ནི་གཞན་དག་མི་གཞན་དག་ང་ལ་མ་དགའ་བ་མང་པོ་ཆགས་ཀྱི་རེད། འོ་དེའི་ཆ་ནས་ང་ཁོ་ལ་ཁོང་ཁྲོ་ཟ་གི་ཡོད་ཟེར་བ་ཡིན་ན། དེ་རེད་འདུག་རང་ལ་མི་སྙན་པར་སྨྲ་ན། དད་པ་ཉམས་བྱེད་ཡིན་པས་ཁྲོ་ན། ཁོ་ལ་ཁོང་ཁྲོ་ཟ་གི་ཡོད་ཁྱེད་རང་དེ་བསམ་གི་ཡོད་ན། ད་གཞན་ལ་མི་སྙན་པར་སྨྲ་བ་ལ་ཡང་ཁྲོ་བར་རིགས་པ། དེ་འདྲ་ཡིན་པ་ཡིན་ན། ཡང་ན་སོ་སོ་གི་ཡིན་ན་རེད། ཡང་ན་མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་ཡང་མི་སྙན་པ་འདྲ་མི་འདྲ་སྨྲ་གི་ཡོད་པ་ཡིན་ན་ཡང་ཨ་ནི་དེ་ལ་ཡང་ཁྱེད་རང་ཁོང་ཁྲོ་ཟ་དགོས་ཀྱི་རེད་བ། ག་རེ་རེད་ཟེར་དུས་མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་ཕར་དེ་ནས་མི་སྙན་པར་སྨྲ་དེ་འདྲའི་ཚིག་རྩུབ་པོ་དང་སྐྱོན་བརྗོད་བྱས་པ་ཡིན་ན་ཡང་གཅིག་པ་རེད་བ་ཟེར་ཏེ། ཕར་ཕྱོགས་དེ་ལ་ཡང་དགའ་མཁན་ཉུང་རུ་འགྲོ་གི་རེད་བ་ཟེར། ཕར་ཕྱོགས་དེ་ལ་མ་དགའ་མཁན་མང་རུ་འགྲོ་བཞག་གི་རེད་བ་ཟེར། དེ་ཡིན་པ་ཡིན་ན་ཁྱེད་རང་ཁོ་ལ་ཡང་དེ་མི་གཞན་དག་ལ་ཚིག་རྩུབ་པོ་སྨྲ་མཁན་དེ་ལ་ཁྱེད་རང་ཁོང་ཁྲོ་ཟ་གི་འདུག་ཟ་གི་མི་འདུག་ཟེར། དངོས་གནས་བྱས་ན་དེ་ལ་ཡང་ཁོང་ཁྲོ་ཟ་རིགས་པ་གཅིག་པ་རེད་ཟེར། ད་དེ་ང་ཚོ་རྒྱུ་མཚན་ག་རེ་བཤད་ཀྱི་རེད། དེ་ང་ལ་སྐྱོན་བརྗོད་བྱེད་ཀྱི་མ་རེད། ཁོ་ལ་སྐྱོན་བརྗོད་བྱེད་རེད་ཟེར། ཁོ་གིས་ང་ལ་སྐྱོན་བརྗོད་བྱེད་རེད་ཟེར། དེ་འདྲ་གི་མི་འདུག་དེ་ལྟ་ལབ་དགོས་རེད། ད་ང་ཚོ་ང་ལ་སྐྱོན་བརྗོད་བྱེད་ཀྱི་རེད། ང་ཁོང་ཁྲོ་ཟ་ད་ཟ། ཁོ་ལ་སྐྱོན་བརྗོད་བྱེད་དགོས་རེད། ང་ག་འདྲ་བྱས་ནས་ཁོང་ཁྲོ་ཟ་དགོས་རེད། དོན་དག་རྒྱུ་མཚན་དེ་རེད། དོན་དག་ཁོ་ང་ཟེར་ནས་ཁྱད་པར་ཅིག་དེ་ནས་ཕྱེ་བཞག་རེད་མ་གཏོགས། ཁོ་ལ་དེ་ནས་སྡུག་པོ་ཁོ་སྡུག་བསྔལ་འདོད་མཁན་ཅིག་རེད། བདེ་བ་འདོད་མཁན་ཅིག་རེད། ཁྱེད་རང་ལ་དེ་འདྲ་བྱས་པ་ཡིན་ན་ཁྱེད་རང་ག་རེ་ང་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ལ་ཁོང་ཁྲོ་ལངས་ཡོད་རེད་པ། ང་ལ་མ་དགའ་མཁན་མང་རེ་མང་རེ་མང་རེ་འགྲོ་བཞག་ན་ད་ང་དེ་ཁྱོད་ནི་ང་ལ་སྐྱིད་པོ་མི་འདུག་དེའི་ཆ་ནས་ང་ལ་སྐྱོན་བརྗོད་བྱེད་མཁན་དེ་ལ་ང་ཁོང་ཁྲོ་ཟ་གི་ཡོད་དེ་ལབ་དགོས་རེད་པ། དེ་ཡིན་པ་ཡིན་ན། ཁྱེད་རང་གིས་ཡང་ཁོ་ལ་སྐྱོན་བརྗོད་བྱས་ན་འགྲིག་གི་ཡོད་མ་རེད། ཁོ་ལ་སྐྱོན་བརྗོད་བྱས་པ་ཡིན་ན། ཁོ་ལ་སྐྱིད་པོ་ཡོད་མ་རེད། ག་རེ་ཟེར་ཁོ་ལ་སྐྱོན་བརྗོད་བྱས་ན་ཁོ་ལ་ཡང་དེ་ནི་མ་དགའ་མཁན་མང་རེ་འགྲོ་སོང་ན་ཁོ་སྐྱིད་པོ་ཡོད་མ་རེད། རིགས་པ་གཅིག་པ་རེད་པ་ཡ། ཡིན་ན་ཡང་ང་ཚོ་དེའི་པར་རིས་དེ་ལ་ང་ང་ང་བྱས་ཙང་ཁ་སང་ང་ཚོ་ལེའུ་8པ་ལ་ཡ་དེ་ནི་འོ་དེ་ནི་ག་རེ་ཟེར་དེ་སློབ་སྦྱོང་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ཙང་རང་གཅེས་འཛིན་དེ་ཤུགས་ཆེན་པོ་ཡིན་སོང་ཙང་ད་ང་ཚོ་ག་ཚོད་དེ་འདྲ་གི་དཔེ་དངོས་ཡོད་གནས་སྟངས་ཀྱི་རིགས་པ་ག་ཚོད་མཚུངས་པ་དཔེ་དངོས་གནས་དངོས་ཡོད་གནས་སྟངས་དཔེ་མངོན་སུམ་ལ་ཐུག་པ་དེ་འདྲ་གི་དཔེ་རྒྱུ་མཚན་བཤད་པ་ཡིན་ན་ང་ཚོ་དང་ལེན་བྱེད་ཐུབ་ཡོད་མ་རེད་ད། ཁོ་ཁོ་རེད། ང་ང་རེད་ཨ། ང་རེད་ཨ་ཟེར་ནས་ང་དེ་དཔེ་ཤུགས་ཆེན་པོ་ལབ་འདུག་ཡ་ང་རེད་བ་ཟེར་ནས་དཔེ་ཕ། སྐད་ཤུགས་ཆེ་ཆུང་ཁོ་རང་ང་ཟེར་དུས་གང་ལ་ང་རེད་བ། ཡ་ཁོ་ཁོ་རེད་ཟེར་ནས་ཕ། སྐད་ཆ་བཤད་སྟངས་ཁོ་རང་ལ་ཡ་དཔེ་ངར་ཤུགས་འགྲོ་འདུག་ཡ་དངོས་གནས་རེད་བ། བྱས་ཙང་དེ་ག་རེ་གི་དེ་རང་གཅེས་འཛིན་ཟེར་ཡ་དེ་ཤུགས་ཆེན་པོ་ཡོད་སོང་ཙང་བྱས་ཙང་ཁོ་ཟེར་དུས་གང་ལ་སྣང་ཆུང་ང་ཟེར་དུས་གང་ལ་དཔེ་ཞེ་པོ་ཅིག་རྩ་བ་ཆེན་པོ་ཡིན་པ་འདྲ་བོ་ཅིག་དངོས་གནས་བྱས་ན་ང་གཉིས་བར་གྱི་རྩ་བ་ཆེ་ཆུང་གང་ཡང་ཅིག་ཡོད་མ་རེད། བཟོ་གྲྭ་གཅིག་པ་རེད་ད། གོ་རྒྱུ་འདྲ་བོ་བཤད་བཞག་ན་རེད་བ་ཡ། དཔེར་ན་ང་ཚོ་ཁ་པར་འདི་འདྲ་གི་ཁ་པར་འདྲ་བོ་ཡིན་ན་ཁོ་རང་བཟོ་གྲྭ་གཅིག་པ་དང་ཁ་པར་འདིའི་རིགས་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས། ཁོ་ཁ་ཤས་དེ་ནི་འདིའི་རིགས་དེ་ད་ག་རང་ཡིན་པ་གང་ཞིག་ལ་ཁ་ཤས་དེ་རྩ་བ་ཆེན་པོ་ཡིན་པ། མི་དེ་ཁ་པར་དེ་ངའི་རེད་སོང་དུས་གང་ལ་ཁ་པར་དེ་རྩ་བ་ཆེན་པོ་ཆགས་འགྲོ་ཡ། ཕ་ཡུལ་ཚོང་ཁང་ནང་ལ་100ཐམ་པ་ཡོད་ན་100ཐམ་པ་དེ་རྩ་བ་ཆེན་པོ་མ་ཡིན་པ། དེ་བྱས་ན་ད་དཔེ་དེ་ལས་ཡག་པའི་དངོས་ཡོད་དང་འགལ་འགྲོ་གི་རེད་པ། ཚོང་ཁང་ནང་ལ་ད་དཔེར་ན་100ཡོད་པ་ཞིག་100གི་ནང་ནས་ཡ་ངས་གཅིག་ཉོས་ནས་དེ་བྱས་དུས་གང་ད་ཁ་པར་ད་གི་100ཡོད་རེད་པ། ད་ཕར་ཕྱོགས་ལ་99དེ་དང་ཁྱེད་རང་གི་ཁ་པར་དེ་གཉིས་རྩ་བ་ཆེ་ཡ་ག་དེ་རེད་ཟེར་ན་ཧ་ངའི་དེ་ཡིན་ད་ཡིན། གལ་སྲིད་ཉི་མའི་ཁ་གིས་མ་ལབ་པ་ཡིན་ན་ཡང་སེམས་ལ་ཏན་ཏན་དེ་ད་ང་རང་གི་དཔེ་ཁ་པར་དེ་རྩ་བ་ཆེ་ཤོས་ཡིན། ད་སེམས་ལ་ཡིན་ན་ཡང་ཕར་ཕྱོགས་99དེ་གི་འཕྲུལ་ཆས་དེ་ནང་ལོགས་ལ་ཅིག་ཡོད་པ་དེ་དང་འདི་ནང་ལོགས་ལ་ཡོད་པ་དེ་དཔེ་འདི་ནང་ལ་ཡོད་པ་དེ་ཅིག་ལས་ཀ་སྤུས་དག་བྱེད་ཡ་འགྲོ་བ་དང་ཅིག་ག་རེ་བྱ་སོ་སོ་གི་ཅིག་སེམས་ལ་ཡ་དེ་དེ་དཔེ་རང་བཞིན་གྱི་ཅིག་རྩ་བ་ཆེ་ཡ་འགྲོ་ཅིག་ཆགས་ཡོད་རེད། དེ་ཅི་ཡོད་མ་རེད། ཕོ་99དེ་མཉམ་དུ་འདི་ཕར་བཞག་ན་100རེད་འགྲོ་གི་རེད། 100པོ་དེ་ནང་ལ་དཔེ་མི་གཞན་དག་ཅིག་གིས་ལྟ་བ་ཡིན་ན་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་། བཟོ་གྲྭ་ཁོ་རང་གི་ཟེར་ན་གཅིག་པ་རེད་ལབ་གི་རེད། གོང་ཚད་གཅིག་པ་རེད། བཟོ་གྲྭ་གཅིག་པ་རེད། ཁོ་རང་གི་དེ་ནས་ཚང་མ་དེ་གཅིག་པ་ལས་ཀ་དང་ཚང་མ་གཅིག་པ་རེད་ཟེར་ཡོང་གི་རེད་མ་གཏོགས། ད་ཁྱེད་རང་གི་ཉོ་རྒྱུ་དེ་རྩ་བ་ཆེ་ཡ་དེ་རེད། དེ་ལས་གཞན་པ་99དེ་རྩ་བ་ཆུང་བ་རེད་ཟེར་སུ་གང་གིས་ལབ་གི་རེད། དེ་དང་གཅིག་པ་རེད། ང་ཚོ་མི་གཅིག་སྤྱིར་བཏང་གི་ཆ་ནས་སེམས་ཅན་ཡིན་པའི་ཆ་ནས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་། འོ་མ་གཏོགས་ཕར་ཕྱོགས་ཀྱི་འདོད་ཡ་དེ་རྩ་བ་ཆུང་བ་ཡོད་པ། ངའི་འདོད་ཡ་དེ་རྩ་བ་ཆེ་ཡ་ཡོད་པ་ཅིག་ག་གེ་ཅིག་ཡོད་མ་རེད་བ། ཡིན་ན་ཡང་གཙོ་ཆེ་ཤོས་ད་རང་གཅེས་འཛིན་གྱི་ཀུན་ནས་སློང་དེ་ག་ལ་ད་དེ་ག་ཚོད་མི་དགོས་ག་ཚོད་རིག་པ་དང་ག་ཚོད་ག་ཚོད་བར་ར་སྤྲད་པ་ཡིན་ན་ང་ཚོ་དང་ལེན་བྱེད་མ་ཐུབ་པ་གཙོ་བོ་དེ་རང་གཅེས་འཛིན་ཤུགས་ཆེན་པོ་ཡོད་པ་དེ་གི་ཐོག་ནས་དང་ལེན་བྱེད་ཐུབ་ཡོང་། ཡ་ད་དེ་འདྲ་ཅིག་རེད། ནོ་ད་དེ་རེད། ད་དེ་གཞན་དག་གི་དེ་ནི་གཞན་དག་ལ་དེ་ནི་ཚིག་རྩུབ་པོ་སྨྲ་བ་ཡིན་ན་ཡང་ཁོང་ཁྲོ་ཟ་གི་ཁོང་ཁྲོ་ཟ་ན་འགྲིག་གི་རེད་བ། དོན་དག་དེ་རེད། གལ་ཏེ་སེམས་ཅན་ཉམས་བྱེད་པའི། མི་སྙན་སྨྲ་ལ་ཁྲོ་བྱེད་ན། བྱས་ཙང་ང་ངེས་པར་དུ་ཁྲོ་དགོས་གི་རེད། ག་རེ་རེད་ཟེར་ན་ཉེས་པའི་བར་ཆད་བྱེད་དགོས་རེད། བར་ཆད་བྱེད་པ་ལ་དེ་ནི་ཁྲོ་བར་མི་རིགས་ཀྱང་། ཨོ་དེ་ཨ་ལེ་ལེ་ལེ་དེ་འདི། ཉེས་པའི་བར་ད་གི་གང་ལ་ཡང་དེ་ནས་ཉེས་པ་བྱུང་བ་ལ་བར་ཆད་བྱེད་དགོས་རེད། དེའི་ཆ་ནས་ངས་ཁོ་ལ་ཚིག་པ་ཟ་གི་ཡོད། ཁོང་ཁྲོ་ཟ་གི་ཡོད་ལབ་ས་རེད་བ། ད་འདི་འོག་ཏུ་ལ་གལ་སྲིད་ཉེས་དམིགས་རེད། ད་ཉེས་པའི་བར་ཆད་བྱེད་པ་ལ་ང་ཁོང་ཁྲོ་ཟ་མ་རིགས་པ་ཡིན་ན་ཡང་། ཁོ་གིས་ང་ལ་མི་སྙན་པ་མང་པོ་ཅིག་བརྗོད་འོང་དུས་གང་ལ་ང་ལ་མ་དགའ་མཁན་གྱི་སེམས་ཅན་མང་པོ་ཆགས་འགྲོ་གི་རེད། འོ་དེ་རེད། ང་ལ་མ་དགའ་མཁན་གྱི་སེམས་ཅན་མང་པོ་ཆགས་འགྲོ་གི་རེད། དེའི་ཆ་ནས་ང་སྐྱིད་པོ་མི་འདུག་དེའི་ཆ་ནས་ཁོ་ལ་ཁོང་ཁྲོ་ཟ་གི་ཡོད་ཟེར། འོ་དེ་ལ་འོ། གལ་ཏེ་སེམས་ཅན་ཉམས་བྱེད་པའི། མི་སྙན་སྨྲ་ལ་ཁྲོ་བྱེད་ན། འོ་སེམས་ཅན་དེ་ཚོ་ཚང་མ་ང་ལ་དགའ་པོ་བྱེད་ཡག་གི་འོ་དེ་འདྲའི་གི་ཁོ་ཚོ་གི་སེམས་གི་དགའ་བ་དེ་ལས་ཉམས་འགྲོ་གི་རེད། དེ་ཉམས་འགྲོ་གི་ཡོད་སོང་ཙང་ང་ལ་མི་སྙན་པ་བརྗོད་པ་དེ་དེ་ལ་ང་ཁོང་ཁྲོ་ཟ་གི་ཡོད། དེ་འདྲ་ལབ་པ་ཡིན་ན་དེ་རྟོག་པ་དེ་རེད། གཞན་ལ་མི་སྙན་བརྗོད་ལའང་བརྗོད་ལ་ཁྱོད། དེ་བཞིན་ཅི་སྟེ་ཁྲོ་མི་རིགས། དེ་འདྲ་ཡིན་པ་ཡིན་ན། མི་གཞན་དག་ཅིག་གིས་གཞན་དག་ལ་སྐྱོན་བརྗོད་བྱེད་པ། ཡང་ན་ཁྱེད་རང་གིས་མི་གཞན་དག་ལ་སྐྱོན་བརྗོད་བྱེད་པའི་སྐབས་ལ་ངེས་པར་དུ་སྐྱོན་བརྗོད་བྱེད་པ་པོ་ཁྱེད་རང་ལ་ཁོང་ཁྲོ་ཟ་གི་བྱེད་ཀྱི་རེད་བ། ག་རེ་བྱེད་རེད་ལབ་པ་ཡིན་ན་གོང་གི་རིགས་པ་དང་གཅིག་པ་རེད། སེམས་ཅན་གཞན་དག་མང་པོ་ཁྱེད་རང་གིས་ཁོ་ལ་སྐྱོན་མང་པོ་བརྗོད་བསྡད་པ་ཡིན་ན། ད་དེ་ཡིན་ཙང་ཨ་ལས་ཁོ་དངོས་གནས་དེ་འདྲའི་སྡུག་ཅག་ཅིག་ཡིན་ས་རེད་བསམ་ནས་ཡང་མི་མང་པོ་ཅིག་ཁོ་ལ་མ་དགའ་བ་ཆགས་ཀྱི་རེད་བ། དེ་ཡིན་པ་ཡིན་ན་ཁྱེད་རང་གིས་མི་གཞན་ལ་སྐྱོན་བརྗོད་བྱེད་པའི་སྐབས་ལ་ཁྱེད་རང་ལ་དེ་ནས་ཚིག་པ་ཟ་གི་བྱེད་ཀྱི་རེད། ཁྱེད་རང་ལ་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། ཁྱེད་རང་གིས་མི་ཕ་རོལ་དེ་ལ་གནོད་པ་བྱེད་ཀྱི་འདུག་ཨ། ག་རེ་བྱེད་རེད། ཁྱེད་རང་གིས་མི་ཕ་རོལ་པོ་ལ་མི་མང་པོ་ཅིག་མ་དགའ་བ་བཟོ་གི་འདུག་ཨ། ག་རེ་བྱེད་རེད། ཁྱེད་རང་གིས་མི་ཕར་ཕྱོགས་དེ་ལ་སྐྱོན་བརྗོད་བྱེད། སྐྱོན་བརྗོད་མང་པོ་བྱེད་ཅིང་མི་མང་པོ་གི་གོ་ས་ལ་ཁྱོད་ཁོ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཨ། དེ་ཡིན་དུས་ལ་ཁྱེད་རང་ལ་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། ཡང་ན་མི་གཞན་དག་ཅིག་གིས་གཞན་དག་ལ་སྐྱོན་བརྗོད་བྱེད་དགོས་ན་དེ་སྐྱོན་བརྗོད་བྱེད་པ་པོ་གི་གང་ཟག་དེ་ལ་ཡང་ཁྱོད་རང་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། རིགས་པ་དངོས་གནས་རེད་ཨ་ཡ། དེ་རིགས་པ་དེ་མ་རེད་ལབ་ཐུབ་འདུག་ཐུབ། ད་ང་ཚོ་དེ་འདྲ་གི་དཔེ་དངོས་སུ་ཉམས་མྱོང་དང་མྱོང་བ་དང་མངོན་སུམ་ལ་གཏུགས་ནས་དེ་འདྲའི་སྐད་ཆ་བཤད་འོང་དུས་གང་ལ། ད་ད་ལྟ་དེ་ཁས་མ་ལེན་པ་ཡིན་ན་མངོན་སུམ་ལ་བསྙོན་ཟེར་ཡ་དེ་རེད། མངོན་སུམ་ལ་བསྙོན་པ་ཟེར་ཡ་དེ་ཆགས་འགྲོ། ཡིན་ན་ཡང་ད་དེ་ང་ཚོ་དངོས་གནས་དཔེ་མང་པོ་ད་ང་ད་ང་ཞེས་བྱ་བའི་གང་ཟག་མངོན་སུམ་ལ་བསྙོན་དེ་འོ་ད། གཞན་གྱི་དགེ་བ་ཉམས་བྱེད་ལ་ཁྲོ་ན། གང་ཟག་གཞན་ལ་མི་སྙན་པ་བརྗོད་པ་ལའང་ཁྱོད་དེ་བཞིན་དུ་ཅི་སྟེ་ཁྲོ་མི་བྱེད་དེ། ཁྲོ་མི་བྱེད། དེས་ཀྱང་གཞན་ལ་དད་པའི་དགེ་བ་ཉམས་པར་བྱེད་པའི་ཕྱིར་རོ། ཨ་ལས་ད་ལྟ་འདི་སྐབས་ཉམས་ཟེར་ཡ་དེ་ད་ག་ཟེར་མ་ཡིན་པ། འོ་དེ་ནི་དགེ་བ་མང་པོ་ཞིག་ཉམས་འགྲོ་གི་རེད། དད་པ་ཉམས་འགྲོ་གི་རེད། ད་དེ་འགྲིག་གི་འདུག་དེ་དགའ་བ་དང་དད་པ་ལ་སོགས་པ་ཉམས་འགྲོ་གི་རེད། གཉིས་པ། གཞན་ལ་མ་དད་པ་ལ་བཟོད་ན། གཞན་ལ་མ་དད་པ་ལ་བཟོད་ན། ཉོན་མོངས་ཀྱི་རྐྱེན་གྱིས་རང་ལ་མ་དད་པ་ལ་ཡང་བཟོད་རིགས་པ། འོ་ད་དེ་རེད་ད། ད་གཞན་དག་ལ་ཡང་དེ་ནས་ཅིག་མ་དད་པ་བྱེད་པ་ལ་ཁྱེད་རང་བཟོད་རིགས་ཀྱི་ཡོད་པ་ཡིན་ན། གཞན་ལ་མ་དད་པ་ལ་བཟོད་ན། ཉོན་མོངས་དབང་གིས་ཕར་ཕྱོགས་ཁོང་ཁྲོའི་དབང་གིས་ཨ་ནི་སོ་སོ་ལ་མ་དགའ་བ་བྱེད་པའམ་མ་དད་པ་བྱེད་པ་ལ་སོགས་པ་ཡང་བཟོད་རིགས་དགོས་ཀྱི་རེད། བཟོད་ཐུབ་དགོས་ཀྱི་རེད། འོ་དེ་གསུངས། ཉོན་མོངས་རྐྱེན་གྱིས་རང་ལ་མ་དད་པ་ལ་ཡང་བཟོད་རིགས་པ། མ་དད་གཞན་ལ་རག་ལས་པས། དད་པ་མེད་ལ་ཁྱོད་བཟོད་ན། མ་དད་པ་ཟེར་ཡ་དེ་ད་ག་ཚོད་མ་དགའ་བ་ཆགས་ཀྱི་མ་རེད། དེ་ད་མ་དད་པའམ་མ་དགའ་བ། མི་གཞན་དག་ཅིག་ང་ལ་མ་དགའ་བ་ཆགས་འགྲོ་འོང་དུས་གང་ལ་ཁོ་རྐྱེན་གཅིག་ལ་བརྟེན་ནས་མ་དགའ་བ་ཆགས་ཀྱི་ཡོད་རེད་མ་གཏོགས་ད་ག་ཚོད་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཁོ་ང་ལ་མ་དགའ་བ་ཆགས་ཡ་ཡོད་མ་རེད། ཁོ་རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་ང་ལ་མ་དགའ་བ་ཆགས་པ་རེད་པ། གཞན་ལ་འདི། མ་དད་གཞན་ལ་རག་ལས་པས་ཟེར། མ་དད་པ་སྐྱེ་ཡ་དེ་མ་དགའ་བ་སྐྱེ་ཡ་དེ་གཞན་རྒྱུ་རྐྱེན་མང་པོ་ཅིག་ལ་རག་ལས་ཀྱི་ཡོད་སོང་ཙང་བྱས་ཙང་དེ་ཡོང་དགོས་རེད། དད་པ་མེད་ལ་ཁྱོད་བཟོད་ན། འོ་དེ་ཡིན་དུས་གང་ལ་དེ་འདྲའི་དེ་ལ་དད་པ་མེད་པ་ལ་ཁྱོད་རང་དེ་ནས་བཟོད་པ་སྒོམ་ཐུབ་ཡོད་ན། ཉོན་མོངས་རྐྱེན་ལ་རག་ལས་པས། མི་སྙན་སྨྲ་ལ་ཅིས་མི་བཟོད་ཟེར། བྱས་ཙང་ཉོན་མོངས་དབང་གིས་ཁྱེད་རང་ལ་མི་སྙན་པ་བརྗོད་པ་མང་པོ་ཅིག་ཡོང་གི་རེད། ཁྱེད་རང་ལ་ཚིག་རྩུབ་མང་པོ་སྨྲ་སྙན་མང་པོ་ཡོང་གི་རེད། ཁྱེད་རང་ལ་ཚིག་རྩུབ་སྨྲ་སྙན་མང་པོ་ཡོང་ཡ་དེ་ཡང་གཙོ་བོ་དེ་ཁོ་ཀུན་སློང་ཉོན་མོངས་པའི་དབང་གིས་ཡོང་གི་ཡོད་རེད། དེ་ལ་ཡང་བཟོད་རིགས་དགོས་ཀྱི་རེད། མི་བཟོད་པ་བྱེད་ཀྱི་ཡོད་མ་རེད། འོ་དེ་གསུངས། འདི་གལ་ཏེ་སེམས་ཅན་གཞན་ལ་མ་དད་པ་ནི། དམིགས་ཡུལ་གང་ཟག་གཞན་ལ་རག་ལས་པས། གང་ཟག་གཞན་ལ་མི་སྙན་པ་བརྗོད་པ་དང་། གཞན་ལ་དད་པ་མེད་པ་ལ་ཁྲོ་མི་རིགས་པར། ཁྱོད་མི་ཁྲོ་བར་བཟོད་ན། གཞན་ལ་མ་དགའ་བ་བྱས་དེ་འདྲ་བྱས་པ་ཡིན་ན་ཁྱེད་རང་ཁོ་ལ་ཁོང་ཁྲོ་ཟ་གི་མི་འདུག་ཨ། འོ་དེ། འོ་ན་རང་ཉིད་ལ་མི་སྙན་པར་སྨྲ་བ་ལ་ཡང་སེམས་ཁྱོད་ཅིས་མི་བཟོད་དེ་བཟོད་རིགས་པར་ཐལ། དེ་ཡང་ཕ་རོལ་པོ་ཉོན་མོངས་སྐྱེ་བ་ལ་རག་ལས་པའི་ཕྱིར། དེ་བྱས་ཙང་ཉོན་མོངས་སྐྱེས་ནས་དེའི་དབང་གིས་ཡོང་གི་ཡོད་རེད་པ། ཨ་ཡ། ད་དེ་ནས་གཉིས་པ། བདག་གིས་བཤེས་ལ་ཉེས་པ་བྱས་པ་ལ་ཁྲོ་བ་དགག་པ། འོ་དེ་རེད། ད་སོ་སོ་གི་མཛའ་བཤེས་ལ་སོགས་པ་ལ་ཡང་། ག་རེ་ཟ། ཁ་བཏང་ཡ་དང་མཛའ་བཤེས་ལ་སོགས་པ་ལ་ཡ་གནོད་པ་བྱས་པ་ཡིན་ན་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་པ། སོ་སོ་ལ་གནོད་པ་བྱས་ན་ཨ་རྐྱང་རྐྱང་། སོ་སོ་ལ་མི་སྙན་པ་བརྗོད་ན་ཨ་རྐྱང་རྐྱང་། ད་དེ་ནང་བཞིན་གྱི་སོ་སོ་གི་དགའ་པོ་ཉེ་པོ་ལ་ཡང་གནོད་པ་བྱས་པའམ་མི་སྙན་པར་བརྗོད་པ་ཡིན་ན་ཡང་ཨ་ནི་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་པ། འོ་དེ་རེད། ད་སོ་སོ་དེ་རེད། བདག་གིས་བཤེས་ལ་ཉེས་པ་བྱས་པ་ལ་ཁྲོ་བ་དགག་པ་ལ་གཉིས་འདུག། ད་དེ་ལ་ཆོས་ལ་ངེས་པར་སེམས་པའི་བཟོད་པས་དགག་པ། འོ་ཆོས་ལ་ངེས་པར་སེམས་པའི་ཆོས་ལ་ངེས་སེམས་ཀྱི་བཟོད་པས་དགག་པ། གནོད་པ་བྱེད་པ་ལ་ཇི་མི་སྙམ་པའི་བཟོད་པས་དགག་པ་གཉིས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། འོ་དེ་གཉིས་གཉིས་ཀ་བསྒོམས་པའི་ཐོག་ནས་ད་སོ་སོ་གི་དེ་ཁོང་ཁྲོ་དེ་དགག་ཐབས་བྱེད་དགོས་ཀྱི་ཡོད་རེད། དང་པོ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པས་དགག་པ་ལ་གཉིས་འདུག་ལྐོག་གཟུགས་སོགས་ལ་གནོད་པ་བྱེད་པ་ལ་ཁྲོ་མི་རིགས་པའི་རྒྱུ་མཚན་དང་། དེ་རེད། ང་སངས་རྒྱས་དང་དེ་ནི་ང་ཚོ་དཀོན་མཆོག་དང་དེ་འདྲ་གི་འོ་དེ་དེ་འདྲ་དང་ད་འོ་དེ་ཚོ་ལ་ཡ་དེ་ནི་གནོད་པ་བྱེད་འོང་དུས་སྒང་ལ་ཡང་ང་ཚོ་ཁོང་ཁྲོ་ཟ་དགོས་རེད་བ། འོ་དེ་ཁོང་ཁྲོ་ཟ་མི་རིགས་པའི་རྒྱུ་མཚན་གཅིག་བཤད་གི་ཡིན། དེ་བཞིན་དུ་བཤེས་གཉེན་ལ་བཤེས་ལ་གནོད་པ་བྱེད་པ་ལ་བཟོད་མི་རིགས་པ། དེ་ནང་བཞིན་གྱི་སོ་སོ་གི་དགེ་བའི་བཤེས་གཉེན་དང་ད་དེ་ནང་དགའ་པོ་ཉེ་པོ་དེ་འདྲ་ལ་ཡ་དེ་ནི་འོ་དེ་གནོད་པ་བྱེད་པ་ལ། ཁོང་ཁྲོ་ཟ་དགོས་རེད། དེ་ཟ་ན་འགྲིག་གི་ཡོད་མ་རེད་ཟེར་འགྲོ་ཅིག་དང་པོ་ནི། ལྐོག་གཟུགས་སོགས་ལ་གནོད་པ་བྱེད་པ་ལ་ཁྲོ་མི་རིགས་པའི་རྒྱུ་མཚན། འོ་དེ་རེད། ད་ལྐོག་གཟུགས་དེ་ངས་བཤད་ཚར་ཡིན་པ། དེ་ལ་ད་འདི། རང་ཉིད་ལ་གནོད་པ་བྱེད་པ་ལ་ཁྲོ་བར་མི་རིགས་ཀྱང་། ད་གི་གོང་ལ་རང་ཉིད་ལ་དེ་ནས་གནོད་པ་བྱེད་ན་ཁྱེད་རང་དེ་ནས་ཁོང་ཁྲོ་ཟ་ན་ད་འགྲིག་གི་མ་རེད། དེ་འདྲ་ཟེར་ནས་རྒྱུ་མཚན་མང་པོ་མང་པོ་མང་པོ་བཤད་ས་དེ་གང་ད་ཅིག་སོ་སོ་ལ་ཅིག་ཁོང་ཁྲོ་གནོད་པ་བྱེད་པ་ཡིན་ན་ད་སོ་སོ་ལ་ཅིག་དེ་ནས་གནོད་པ་བྱེད་མཁན་དེ་ལ་ཁོང་ཁྲོ་ཟ་དགོས་ཡ་གི་ཅིག་རྒྱུ་མཚན་འདྲ་བོ་གཅིག་དང་གཉིས་ཀྱི་བར་དེ་ནས་མར་སོང་འོང་དེ་གང་ལ་ཡ་ཁོ་བསྡད་ས་འདྲ་བོ་མ་རག་འོང་དེ་གང་ལ་ད་ང་ལ་གནོད་པ་བྱེད་མཁན་དེ་ལ་ད་ང་ཁོང་ཁྲོ་མ་ཟ་ན་ཡང་འགྲིག་པའི་དབང་དུ་བཏང་ཟེར། ཡིན་ན་ཡང་ཨ་ནི་དཀོན་མཆོག་ལ་སོགས་པ་དེ་འདྲ་ལ་གནོད་པ་བྱེད་མཁན་ཡིན་པ་ན་ང་དེ་ལ་དཔེ་ཁོང་ཁྲོ་ཟ་གི་འདུག་ཟེར། འོ་དེ་འདྲ་ལབ་པ་ཡིན་ན་ཟེར་བ་ད། གནོད་པ་བྱེད་པ་ལ་འདི་ཁྲོས་ཀྱང་ཉེས་པ་མེད་དོ། དེ་ལ་ཉེས་པ་ཡོད་མ་རེད། དཀོན་མཆོག་ལ་གནོད་པ་བྱེད་མཁན་སྐུ་གསུང་ཐུགས་དེ་གཏོར་བསྡད་མཁན་ཅིག་ཡིན་པ་དེ་ལ་ཁོང་ཁྲོ་ཟ་ན་ཉེས་པ་ཡོད་མ་རེད། འོ་དེ་འདྲ་བསམ་པ་ཡིན་ན། ལྐོག་གཟུགས་མཆོད་རྟེན་དམ་ཆོས་ལ། འཁྱལ་ཞིང་འཇིག་པར་བྱེད་པ་ལ། བདག་གིས་ཞེ་སྡང་མི་རིགས་ཏེ། སངས་རྒྱས་སོགས་ལ་གནོད་མི་མངའ། སྐུ་གསུང་ཐུགས་དེ་ཚད་མེད་གཏོར་བསྡད་མཁན་ཅིག་ཡིན་པ་ཡིན་ན་ཁྱེད་རང་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ད་ག་ནང་བཞིན་འཁྱལ་ཟེར་དུས་སྒང་ལ་ཨ་འདི་ནི་དེ་ནང་བཞིན་གྱི་ཅིག་དཔེ་དཀོན་མཆོག་ལ་ཁ་བཏང་མཁན་ལས་རྒྱུ་འབྲས་ཅིག་དཔེ་དེ་འདྲའི་ཁ་བཏང་མཁན་ད་འོ་དེ་འདྲ་གི་ཆོས་ལ་ཁ་བཏང་མཁན་དེ་འདྲ་འདྲ་མི་འདྲ་ཡིན་པ་ཡིན་ན་ཁྱེད་རང་དེ་ལ་ཁོང་ཁྲོ་དེ་ནམ་ཡང་བསྟན་ཡ་ཡོད་མ་རེད། བདག་གིས་ཞེ་སྡང་མི་རིགས་ཏེ། དེ་འདྲ་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཞེ་སྡང་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། ག་རེ་བྱེད་རེད་ཟེར་ན། ཁོ་རང་གི་དེ་ནི་དཔེ་ཁོ་དེ་ནི་སྐུ་གསུང་ཐུགས་དེ་གཏོར་དེ་ནི་ཅིག་དཔེ་དེ་ནི་ཁ་བཏང་འདྲ་མི་འདྲ་བྱས་པ་ཡིན་ན་སངས་རྒྱས་དང་ཆོས་དང་དགེ་འདུན་ལ་གནོད་ཡ་ཡོད་མ་རེད། སངས་རྒྱས་སོགས་ལ་གནོད་མི་མངའ། སངས་རྒྱས་དང་ཆོས་ལ་ནི་གནོད་པ་བྱེད་ཡ་ཡོད་མ་རེད། འོ་དེ་རེད། ད་དངོས་གནས་དྲང་གནས་ཁ་ཁ་ཡོད་མ་རེད་བ་ཡ། ད་རྒྱ་མི་བོད་ལ་སླེབས་དུས་སྒང་ལ་དགོན་པ་རྐྱང་རྐྱང་སྟོང་ཕྲག་བདུན་ཡིན་ན་ཅིག་གཏོར་བཞག་རེད་བ། དཔེ་དེ་གཏོར་སྟངས་ད་ག་ཚོད་མ་རེད་ད། དངོས་གནས་དྲང་གནས་རེད། དཔེར་ན་ང་ཚོ་ད། ངའི་ཕ་ཡུལ་ད་བྲག་འགོ་རེད་བ། བྲག་འགོ་དགོན་པ་ཟེར་དུས་སྒང་ལ་དགོན་པ་ད་ག་ཚོད་མ་རེད། དགོན་པ་ཧ་ཅང་གི་ཆེན་པོ་རེད། དེ་དགོན་པ་ད་ང་ཚོ་དེ་འདྲའི་ད་ལྟ་ས་འགྲོ་དུས་སྒང་ལ་ཁོ་ཚོ་དེ་ནི་སྔ་མ་ཐེངས་མ་གཅིག་ང་དེ་ནི་ལྟ་ས་འགྲོ་ཡིན། འོ་ཡུ་གེ། ཨ་ནི་ཡུ་གེ་དེ་ནི་ལྟ་ས་འགྲོ་འོང་དུས་སྒང་ལ་ད་ཁོ་ཚོ་གི་ཕལ་ཆེར་དེ་ཡིན་ས་རེད་འོ་དེ་ཡིན་ས་རེད་འོ་ཟེར་ནས་ཁོ་སྔ་མ་མཇལ་མྱོང་མཁན་དེ་འདྲའི་ང་ཚོ་ཁྲིད་ནས་དེ་འདྲའི་བྱས་འདུག་དགོན་པ་གི་མཐའ་གི་ལྕགས་རི་དེ་འདྲ་བྱས་ནས་སྐོར་ར་རྒྱག་འོང་དུས་སྒང་ལ་དཔེ་དགའ་ཆེ་ལ་འཁོར་ཐུབ་གི་མི་འདུག་ཡིན་ན་ཡང་ད་ལྟ་མུ་གེ་ལྟ་ས་འགྲོ་དུས་སྒང་ཚང་མ་མ་རྩ་བ་ནས་ཕར་གཏོར་ནས། ཁྱོད་ནི་སྔ་མ་དེ་ལས་དེ་འདྲའི་དགོན་པ་ཆེན་པོ་ཅིག་ཡོད་རེད་ལབ་ནས་སུ་གང་གི་བདེན་ལབ། དེ་ནི་ཅི་ནི་དཔེ་ས་ཆ་ཚང་མ་དེ་འདྲ་བྱས་ནས་དེ་ནི་ཞིང་ཁ་བཟོ་བཞག་ཨ་ལས་དཔེ། འདི་གྱང་དང་དེ་ཚོ་ཡང་དཔེ་བཞག་ཡོད་མ་རེད་པ། ཚང་མ་དེ་ནི་གཏོར་བཞག་ད་ང་ཚོ་དེ་གཙུག་ལག་ཁང་ཆེ་ཡ་ཅིག་འདུག་དེ་གི་མུ་གེ་དེ་ཀ་བ་བཞག་ས་གི་ང་ཚོ་ཀ་རྡོ་ཟེར་གི་རེད། འོ་དེ་འདྲའི་གི་རྡོ་དེ་འདྲའི་ཁ་ཤས་ང་ཚོ་དེ་ནི་དེ་དགོན་པ་གསར་པ་དེ་བཞེངས་པའི་སྐབས་ལ་སྤུས་ས་འགྲོ་དུས་སྒང་ལ་མུ་གེ་ས་དེ་སྔོག་འོང་དུས་སྒང་ལ་འོ་དེ་འདྲའི་ཁ་ཤས་ཅིག་དྲུག་བདུན་བརྒྱད་དགུ་ཅིག་རག་སོང་མ་གཏོགས་གཞན་དག་ཡོད་མ་རེད། དེ་ནི་ཚང་མ་ས་ས་མེད་རྡོ་རྡོ་མེད་ཟེར་ཡ་དེ་བཟོ་བཞག་ཡོད་དེ། དཔེར་ན་ང་ཚོའི་ལུང་པ་དགོན་པ་ད་དེ་དང་དེ་མཚུངས་པའི་ང་ཚོའི་ལུང་པ་ད་ལྟ་དགོན་པ་དེ་ནི་ག་ཚོད་ཡོད་རེད། ཚང་མ་ད་ག་རང་། ད་དེ་དང་དེ་མཚུངས་པའི་མདོ་དབུས་ཁམས་གསུམ་འོ་དེ་འདྲ་ཅིག་བཟོས་བཞག་ཡོད་དེ། འོ་ད་དེ་འདྲ་ཅིག་ཡོང་དུས་སྒང་ལ་ད་སོ་སོ་དངོས་གནས་དྲང་གནས་ང་ཚོ་དཔེ་ཉོན་མོངས་པ་གཞན་དབང་དུ་སོང་སྟེ་ད་ཁོང་ཁྲོ་ད་ལངས་གི་རེད་པ་ད། འོ་དེ་འདྲ་རེད། དངོས་གནས་བྱས་པ་ཡིན་ན་ད་དེའི་སྐབས་ལ་ཡ་དེ་ནི་ད་ཁོང་ཁྲོ་ལངས་ཟིག་གི་ད་ཕན་ཐོགས་ཅིག་ཡོང་གི་ཡོད་མ་རེད་བ། ད་ཁོང་ཁྲོ་ལངས་ན་ད་སོ་སོ་ལ་གནོད་འགྲོ་ཡ་ཅིག་མ་གཏོགས་ཡོང་གི་ཡོད་མ་རེད་བ། འོ་ད་དེ་འདྲ། ད་ནང་བཞིན་གི་ད་ཅིག་དཔེ་ཁྱོན་ནས་ད་ཆོས་ཟེར་དེ་དུག་རེད། འོ། ག་རེ་ཟ། ཨ་ནི། རྐུན་མ་དེ་ནི་དམར་པོ་དང་ཇག་པ་སེར་པོ་ཡིན་ན་ད་ཅིག་ཅིག་ཅིག་གི་མིང་བཏགས་དེ་འདྲ་བྱས་ནས། འོ་ད་དེ་འདྲ་བྱས་ནས་དཔེ་དངོས་གནས་དྲང་གནས་དཔེ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དཔེ་དེ། ཆོས་དེ་ག་རེ་རེད་ཟེར་དེ་ད་དགོན་པ་དང་གྲྭ་པ་བླ་མ་དེ་ཚོ་རྩ་མེད་བཏང་སོང་ན་ད་དངོས་གནས་ཕལ་ཆེར་ཕལ་ཆེར་ད་ག་རང་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ད། ཕལ་ཆེར་རྩ་མེད་བཟོ་ཐུབ་ཡ་ཁོ་རང་ཚོ་ཡ་དེ་དམིགས་ཡུལ་དེ་བཅངས་ནས་དགོན་པ་དེ་ཚོ་དེ་འདྲའི་སྡང་པོ་བྱས་ནས་རྩ་མེད་བཏང་དགོས་ཡ་དེ་རེད་པ་ཡ། ཁོ་འཆར་གཞི་དང་དམིགས་ཡུལ་ལྡན་པའི་ཐོག་ནས་དེ་འདྲ་བྱས། འོ་དེ་འདྲ་རེད། འོ་ད་དེ་འདྲ་ཅིག་བྱས་ཡོད་རེད། ད་ཡིན་ན་ཡང་ཕྱི་གི་ཆ་ནས་ལུས་ངག་གཉིས་ལ་ཡང་བཟོ་ལྟ་སྤྲད་ཐུབ་ཡོད་རེད། ཕྱི་དཔལ་འབྱོར་ལ་གྱོང་གུན་དེ་འདྲ་ཐུབ་ཡོད་རེད། ཁང་པ་དང་དེ་ཚོ་ཚང་མ་དང་གཏོར་ཡོད་རེད་མ་གཏོགས། ཆོས་ཟེར་ཡ་དེ་ཁ་སང་ནས་ལུང་དང་རྟོགས་པའི་བདག་ཉིད་དོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། གཙོ་བོ་དེ་སངས་རྒྱས་ཀྱི་བསྟན་པ་ཟེར་ཏེ། གང་ཟག་གི་ཤེས་རྒྱུད་ལ་ཡང་ཡོད་མེད་ཀྱི་ཆ་ནས་བཞག་དགོས་ཡོད་སོང་ཙང་བྱས་ཙང་། ཁོ་སངས་རྒྱས་ཀྱི་བསྟན་པ་རྒྱུད་ལ་མངའ་བསྡད་མཁན་གྱི་སྐྱེས་ཆེན་དམ་པ་ད་རྒྱལ་བ་རིན་པོ་ཆེ་གཙོ་བོར་གྱུར་པའི་ང་རང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་ད་དངོས་གནས་དྲང་གནས་དེ་འདྲ་གི་དཔེ་དགོན་པ་དེ་ནས་དགོན་ཁག་གི་དེ་ནས་གི་དཔེ་གྲྭ་པ་བླ་མ་དེ་འདྲ་མང་པོ་ཅིག་དཔེ་ཚུར་ཕེབས་ཐུབ་འོང་དུས་གང་ལ་ད་ཁོ་ཚོ་གི་ཤེས་རྒྱུད་ཁོ་རང་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་ཡོད་སོང་ཙང་དེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་བ། ད་ག་ནང་བཞིན་བོད་ལ་ལྷག་བསྡད་མཁན་དེ་ཚོ་ཡིན་པ་ཡིན། ཁོ་སངས་རྒྱས་ཀྱི་བསྟན་པ་དེ་སོ་སོ་གི་རྒྱུད་ལ་ཡོད། ཕྱི་ལོགས་ཀྱི་ཁང་པ་དེ་ཚོ་གཏོར་ཏེ་རྩ་མེད་བཟོ་ཡོད་རེད་དེ། སངས་རྒྱས་ཀྱི་བསྟན་པ་རྩ་མེད་བཟོ་ཐུབ་མི་འདུག་ཡ། བྱས་ཙང་དེ་སངས་རྒྱས་ཀྱི་བསྟན་པ་ཟེར་དེ་གཙོ་བོ་སངས་རྒྱས་ཀྱི་བསྟན་པ་དར་སོང་ཟེར་དུས་གང་ཟག་གི་རྒྱུད་ལ་དར་མི་དར་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ལ་དར་མི་དར་ལྟ་དགོས་ཀྱི་མ་རེད། ཕྱི་ལོགས་ལ་ཅིག་ཁང་པ་རྫིག་པོ་དང་དཔེ་མདོང་ཁྲ་ཁྲ་ཁྲི་ཟིག་ཟིག་དང་མཆོད་རྟེན་ག་ཚོད་མང་པོ་ཡོད་པ་དང་ཅིག་ལྷ་རྟེན་ཆོས་གསུམ་ག་ཚོད་ཡོད་པ་ཡོད་དེ་བསྟན་པ་དར་ཟེར་གྱི་མ་རེད་དེ། བསྟན་པ་དར་ཟེར་དུས་གང་ལ་ང་ཚོ་སྐྱ་སེར་ཕོ་མོ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་གང་ཟག་དེ་དང་དེ་གི་རྒྱུད་ལ་ལུང་རྟོགས་ཀྱི་བསྟན་པ་ཡོད་སོང་ན་གང་ཟག་དེའི་རྒྱུད་ལ་བསྟན་པ་དེ་དར་བསྡད་ཡོད་རེད། ད་དེ་མེད་པ་ཡིན་ན་དེ་ནི་ད་ག་རང་བསྟན་པ་དར་ཡོད་མ་རེད། དེ་མ་ཡིན་དེ་འདྲའི་ཅིག་གང་ཟག་དེ་གི་རྒྱུད་ལ་ལུང་རྟོགས་ཀྱི་བསྟན་པ་མེད་པ་གང་ཞིག་ལ་ཕྱི་ལོགས་ལ་ཁྲ་ཁྲ་ཟིང་ཟིང་མང་པོ་ཅིག་གཙུག་ལག་ཁང་རྒྱ་ཆེན་པོ་དང་ལྷ་སྐུ་ཆེན་པོ་དང་ག་རེ་ཅིག་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དར་ཐུབ་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་ནང་བཞིན་གྱི་ད་དཔེ་དེ་འདྲ་ཅིག་ཆོས་ལ་ཁ་བཏང་ཉིན་ནི། ད་དེ་འདྲའི་འདྲ་བོ་བྱེད་འོང་དུས་གང་ལ་བྱས་ཙང་ཕར་ཕྱོགས་ཕྱི་ལོགས་ཀྱི་འཆར་གཞི་ལྡན་པའི་ཐོག་ནས་དེ་འདྲ་བྱས་པ་ཡིན་ན་མེད་པ་བཟོ་ཐུབ་ཡོད་མ་རེད། གཏོར་ཐུབ་ཡོད་མ་རེད། ད་ང་རང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་ང་ཚོ་ཆོས་ལ་དད་པ་ཡོད་བསྡད་མཁན་དང་ཡང་སྒོས་ལྷག་པར་བྱས་ང་རང་ཚོ་ནང་འཁོར་གྱི་དེ་རིང་སང་ཉིན་ཅིག་གཡམ་རྒྱུག་འདྲ་བོ་བྱས་ནས་རྒྱ་མི་གི་སྔ་མ་གང་ལབ་པ་དེ་རིང་སང་ཉིན་ང་ཚོ་བོད་པའི་ནང་ལོགས་ལ་ཡིན་ན་ཅིག་རིག་གསར་བ་ཡིན་མདོག་མདོག་དང་ཅིག་དེ་འདྲ་བྱས་ནས་ཆོས་དང་ཅིག་གྲྭ་པ་དང་ད་དེ་འདྲ་ལ་ཁ་བཏང་ཉིན་དཔེ་དེ་འདྲ་ག་ཚོད་ག་ཚོད་འདུག་འོ་ད་དེ་དེ་འདྲའི་འདྲ་ཚོ་མང་རེ་མང་རེ་འགྲོ་ནས་དེ་འདྲ་དེ་འདྲ་བྱས་སོང་ན་ཕྱི་ལོགས་ཀྱི་བཤིག་མ་ཐུབ་རེད། རྩ་མེད་བཟོ་མ་ཐུབ་རེད། དེ་ཡང་ནང་ལོགས་ཀྱི་གཟབ་གཟབ་མ་བྱས་པ་ཡིན་ན་ད་ང་ཚོ་ལ་ཅིག་དམིགས་རྟེན་བཅའ་ས་ཡོད་པ་འདྲ་བོ་ཅིག་ཆོལ་ཁ་གསུམ་དཔེ་དངོས་གནས་དྲང་གནས་ཅིག་རྡོག་རྩ་གོང་བུ་གཅིག་གྱུར་དེ་འདྲ་ཡོང་ཐུབ་ཡག་གི་གཞི་རྩ་གཙོ་བོ་གཅིག་སངས་རྒྱས་ཀྱི་བསྟན་པ་འདི་ལ་ང་ཚོ་སྐད་དང་ཡི་གེ་ལ་ཐུག་ཡོད་པའི་སངས་རྒྱས་ཀྱི་བསྟན་པ་འདི་རེད་འདུག་ཡ། འོ་དེ་ལ་ཐུག་གི་ཡོད་སོང་ཙང་། འདི་ང་རང་ཚོ་ནང་འཁོར་གྱི་དེ་ནི་ཁ་ཤས་ཁ་ཤས་ནི་སྣང་མེད་ཅིག་དམིགས་བསལ་གྱི་ཅིག་དེ་གི་ལྡོག་ཕྱོགས་ནས་དེ་ལ་ཡ་དེ་ཅིག་མ་བསྡད་པ་འདྲ་བོ་དང་ཁ་མ་བཏང་བ་ཡིན་ན་རང་རང་སོ་སོ་གི་དོ་སྣང་ཁྱོན་ནས་མ་བྱས་ནས་སྣང་མེད་ཅིག་དེ་འདྲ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 ་བྱས་ནས་བཞག་བཞག་པ་ཡིན་ན་ག་ལེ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 ་སྣུམ་ཟད་ཀྱི་མར་མེ་ནང་བཞིན་བྱས་ནས་ཡལ་འགྲོ། ད་དེ་ཡལ་སོང་པ་ཡིན་ན་གྱོང་དུ་སུ་རག་གི་རེད་ཟེར་དུས་གང་ལ། གཙོ་བོ་གཙོ་བོ་ང་ཚོ་མི་རིགས་ཀྱི་གྱོང་རག་གི་རེད། དེ་ནི་ད་ཁྱབ་ཆེ་ས་ནས་བསམ་བློ་བཏང་ན་འཛམ་བུ་གླིང་གི་གྱོང་རག་གི་རེད་བ། འོང་དེ། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ག་དེ་ན་འདི་འཛམ་གླིང་། ད་ག་ཚོད་ང་ཚོ་བོད་པ་ཙམ་མ་རེད། འཛམ་གླིང་འཛམ་བུ་གླིང་སྤྱི་གི་སྤྱི་ནོར་རེད། ད་དེ་འདྲ་སོང་ན་འདི་གི་འཛམ་བུ་གླིང་ལ་ཕན་ཐོགས་གི་འདུག་ཟེར་བ་རེད། དོན་དག་ང་ཚོ་འཛམ་བུ་གླིང་གི་མི་གི་ཙམ་དུ་མ་ཟད་པའི་སེམས་ཅན་ཚང་མའི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ཞིག་ཆེན་པོ་འདུག་ཟེར་བ་རེད། ད་དོན་དག་དེ་གསུང་གི་རེད། ཡ་ད་དེ་དེ་འདྲ་ཅིག་ནས་ཕར་འཁྲུལ་སོང་། འོ་དེ་འདི་གང་ལ་ཡ་ད་དེ་ཚོ་རྒྱུ་མཚན་ལྡན་པའི་ཐོག་ནས་ཆོས་ལ་དགག་པ་བརྒྱབ་ཐུབ་ན་དངོས་གནས་དྲང་ནས་འགྲིག་གི་ཡོད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་ཐོག་ལ། བདེན་བཞི་གི་ཐོག་ལ། ད་དངོས་གནས་དོན་དམ་པའི་དགག་པ་བརྒྱབ་ཐུབ་ན་ད་དངོས་གནས་དྲང་གནས་རེད། དེ་འགྲིག་གི་ཡོད་རེད། བདེན་བཞི་བདེན་པ་བཞི་གསུངས་པ་ནང་བཞིན་གྱི་ཐོག་ནས་ད། དེ་ལ་དགག་པ་བརྒྱབ་ཐུབ་ན་ད་སངས་རྒྱས་ཀྱི་བསྟན་པ་ལ་དགག་པ་བརྒྱབ། དེ་མ་གཏོགས་པའི་ང་དང་ང་ཞེས་པའི་གང་ཟག་དེ་འདྲ་གི་ཅིག་བྱེད་ལུགས་བྱེད་སྟངས་དེ་རྒྱུ་མཚན་དུ་བྱས་ནས་དེ་ནས་ཆོས་ལ་ཆོས་མི་འདུག་ད་ཅི་ཅི་ཅི་ཆོས་མི་འདུག་དེ་འདྲ་དེ་འདྲ་ལབ་པ་ཡིན་ན་ད་དེ་ཆོས་ནས་དགག་པ་བརྒྱབ་སྟངས་ལ་སངས་རྒྱས་ཀྱི་བསྟན་པ་ལ་དགག་པ་བརྒྱབ་སྟངས་དེ་མ་རེད། ད་དངོས་གནས་དྲང་ནས་སངས་རྒྱས་ཀྱི་དཔེ་གསུངས་ལ་སངས་རྒྱས་ཀྱི་གཞིའི་རྣམ་གཞག་གཞི་བདེན་པ་གཉིས་བདེན་པ་བཞི་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་དེ་འདྲ་གི་རིམ་པ་འགྲོ་སྟངས་དང་དེ་ཚོ་གི་ཐོག་ལ་དོན་དམ་པའི་དངོས་གནས་དྲང་ནས་དཔེ་དེ་ནི་དངོས་སྟོབས་རིགས་པའི་ཐོག་ནས་དེ་ནི་དགག་པ་བརྒྱབ་ཐུབ་ཀྱི་ཡོད་པ་ཡིན་ན་ད་ལྟ་དངོས་གནས་དྲང་ནས། རིགས་པ་དང་མཐུན་པ། འོ་དེ་འདྲ་གི་དགག་པ་བརྒྱབ་ཐུབ་མཁན་དེ་མི་འདུག་ཡ། ད་ཙི་ཅིག་མི་གི་བྱེད་སྟངས་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་ད་ང་དང་ང་ཞེས་བྱ་བའི་གང་ཟག་རེ་ཟུང་གི་བྱེད་སྟངས། ཆོས་དང་ཆོས་པ་གི་ཁྱད་པར་མ་ཕྱེ་བའི་ཐོག་ནས། ཨ་ནི་ང་རང་ཚོ་ནང་འཁོར་ལ་ཅིག་ཧེབ་འགྲོ་བོ་ཅིག་ལངས་ནས་པས། ཧ་ལ་མ་སོང་ན་ཅིག་གྲྭ་པ་བླ་མ་འགྲོ་བོ་ཟེར་དུས་སྒང་ལ་ད་ཧ་ལ་མ་སོང་ན་ཅིག་མཐོང་ཆུང་བྱེད་ས་འགྲོ་བོ་དང་ཡང་བར་བར་དེ་འདྲ་ཡོང་གི་འདུག་ཡ་དེ། འོ། ཡ་ད་དེ་ཡོང་དུས་འདི་ནང་ལ་འདུག་འདི། སྐུ་གཟུགས་མཆོད་རྟེན་དམ་ཆོས་ལ་བསྐྱར་ཞིང་ཟེར་ཏེ་ཁ་བཏང་ཡ་དེ། བསྐྱར་ཟེར་ངག་བསྐྱར་འདྲ་མི་འདྲ་ཁ་འདྲ་མི་འདྲ་བཏང་ཡ་དེ། འོ་དེ་ཆོས་བསྐྱར་ཞིང་འཇིག་པར་བྱེད་པ་ལའང་བདག་གིས་ཞེ་སྡང་མི་རིགས་ཏེ། དེ་འདྲའི་བྱེད་ཉིད་ཡིན་པ་ཡིན་ན་ཞེ་སྡང་བྱེད་འགྲིག་གི་མ་རེད། བདག་གིས་ཞེ་སྡང་མི་རིགས། སངས་རྒྱས་སོགས་ལ་གནོད་མི་མངའ། འོ་དེ་རེད། འོ་གཅིག་དེ་འདྲའི་བཤེས་གཉེན་ཅིག་འདུག་ཡ། ཨ་ནི། གར་ས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་འགྲོ་བ་དང་སྙིང་རྗེ་ཆེན་པོ་ཞེས་ཟེར་ཡ་དེ་འདྲའི་སྐྱེ་ཡ་ཡོད་རེད་ཟེར་ནས་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་གསུང་གི་རེད། ད་དེ་ཁྱོན་ནས་ཡོད་མ་རེད་ཟེར། ད་དེ་མེད་པ་ངས་ཧ་གོ་གི་ཡོད་ཟེར། ད་ཧ་གོ་བའི་རྒྱུ་མཚན་དང་གཅིག་པའི་རིགས་པ་ཁྱོན་ནས་ཡོད་མ་རེད། ཡིན་ན་ངས་ཧ་གོ་གི་ཡོད་ཟེར། དེ་ཡ་དེ་ཚེ་ཆོས་ལ་སློབ་སྦྱོང་བྱེད་ཚར་ཉིན་ཅིག་རེད། ད་གྲྭ་ལོག་ཅིག་རེད། འོ་དེ་འདྲའི། ཁོ་རྒྱུ་མཚན་མེད་པའི་ཐོག་ནས་དེ་འདྲའི་འགྲོ་བཤད་འདུག་ད་སྐྱེ་ཡ་མེད་པ་ག་རེ། སོ་སོ་རྒྱུད་ལ་སྐྱེ་མ་སོང་སོང་ད། མཐར་ཐུག་ན་དེ་མ་གཏོགས་མི་འདུག་ཡ། རྒྱུ་མཚན་དེ་མ་གཏོགས་དེ་རྒྱུ་མཚན་དེ་ཡོད་དེ་ཡོད་དེ་ཡ་དངོས་གནས་དངོས་སྟོབས་རིགས་པའི་ཐོག་ནས་ཅིག་སྒྲུབ་དང་སྒྲུབ་ཡ་ཡོད་མ་རེད། ཡ་ད་དེ་འདྲ་རེད། དེ་འདྲ་ཅིག་ཕར་འགྲོ་སོང་། ད་བསྐྱར་ཞིང་ཟེར་དེ་འོ་དེ། སྐྱོན་བརྗོད་པ་དང་། དེ་ནི་ལུས་ཀྱིས་འཇིག་པར་བྱེད་པ་ལའང་བདག་གིས་ཞེ་སྡང་བྱ་བར་མི་རིགས་ཏེ། སངས་རྒྱས་སོགས་དཀོན་མཆོག་གསུམ་ལ་གནོད་པ་མི་མངའ་ཞིང་། གནོད་བྱེད་ནི་སྙིང་རྗེའི་གནས་ཡིན་པས་བརྩེ་བ་བྱ་བར་རིགས་སོ། ད་རང་རྒྱལ་བ་རིན་པོ་ཆེ་ག་དེ་ན་གསུང་གི་འདུག་ཡོང་ནས། ད་ནི་རྒྱ་མིས་ང་ཚོ་བོད་པ་ལ་དེ་འདྲའི་གནོད་པ་ཁོ་ཚོ་དེ་འདྲ་བྱས་འོང་ནས་དྲང་ནས་སྙིང་རྗེ་གི་ཡུལ་རེད། ག་དེ་ན་གསུང་གི་འདུག་ཡ། དེ་ཚོ་ཧ་ཅང་གི་རླབས་ཆེན་པོ་ད་འདི་ཚོ་དང་པ་ཡོངས་སུ་མཐུན་ཡོང་གི་འདུག་འོ་དེ་ནང་བཞིན་གི་དེ་ནས་དེ་འདྲའི་ཁ་བཏང་དེ་ཉིད་དང་ད་གཞི་མེད་སྐུར་འདེབས་བྱས་དེ་ཉིད་དང་ད་དེ་འདྲའི་གི་དཔེ་འདྲ་མི་འདྲ་བྱས་དེ་ཉིད་དང་གཙོ་བོ་དངོས་གནས་དྲང་ནས་ཁོ་ཚོ་སྙིང་རྗེ་གི་གནས་ཆགས་འདུག་ག་རེ་རེད་ཟེར་ན་ཉེས་པ་དཔག་ཏུ་མེད་པ་བསགས་འགྲོ་གི་རེད། དེ་ཉེས་པ་བསགས་པ་ལ་བརྟེན་ནས་གྱོང་དེ་སོ་སོ་དེ་གི་རྣམ་སྨིན་དེ་སོ་སོ་འབྲས་བུ་དེ་སོ་སོ་གི་མྱོང་ཡ་རེད་མ་གཏོགས་སུ་གང་ལས་ད་ལྟ་ཁོ་རང་ལ་ཅི་ཡང་དེ་དང་རིགས་མཐུན་པ་ཚོ་གི་ཁོ་ལ་ཁྱེད་རང་དཔེ་ཡག་པོ་ཤེས་སོང་། ད་དེ་དགོས་རེད། ད་ཁྱེད་རང་དངོས་གནས་དྲང་གནས་རིགས་གསར་བ་རེད། ཁྱེད་རང་བསམ་བློ་གསར་པ་རེད། ཁྱོད་རང་དེ་དེང་རབས་ཀྱི་ཅིག་ཅིག་མ་མ་གོ་གོ་མང་པོ་ཅིག་དེ་འདྲ་བྱས་སོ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 ་ཅིག་ཡིན་སྣང་ཤར་ནས་འོ་དེ་འདྲ་བྱས་བསྡད་པ་ན་གྱོང་དེ་སོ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 ་རག་གི་ཡོད་རེད་བ། ཡ་ད་དེ་འདྲ་འགྲོ་གི་རེད། ཨང་ཡ། ཨོ། ད་དེ་ཚོ་མི་འདུག་ཨ། ཡ་དཀོན་མཆོག་གསུམ་ལ་ཡིད་མི་བདེ་བའི་སེམས་གཟིར་བའི་རྐྱེན་ལས་མི་འབྱུང་བའི་དོན་ཏོ། འོ་དེ་ནི་དཀོན་མཆོག་ལ་དེ་ནི་ཅིག་འོ་དེ་འདྲ་གི་ག་ཚོད་ཅིག་དེ་འདྲ་བྱེད་པ་ཡིན་ན་ཁོ་འདྲ་སྐུ་དེ་འདྲ་དེ་ཚོ་ཤུགས་བཞག་རེད་མ་གཏོགས་སངས་རྒྱས་ལ་དེ་འདྲ་གནོད་པ་འདྲ་མི་འདྲ་འགྲོ་གི་མ་རེད། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། ད་ང་ཚོ་ད་དེ་རིང་ནི་ཡང་དེ་ནི་གཟའ་མཇུག་དེ་ཡིན་སོང་ཙང་ད་ང་རང་ཚོ་གང་ཐུབ་ཀྱི་ཅི་ཐུབ་ཀྱི་ཐོག་ནས་ད་ང་རང་འགྲོ་གི་ཡིན་པ་ཡིན་ན་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཅིག་གཞུང་ཆེན་པོ་དེ་ཚོ་གཅིག་ཙམ་མ་ཡིན་པ་མང་པོ་གང་ཐུབ་ཅི་ཐུབ་ཀྱི་དཀའ་ལས་བརྒྱབ་ནས་ཀློག་གི་ཡོད། འོ་ད་ག་ནང་བཞིན་གྱི་ཅིག་ཚོད་ཚོད་འགྲོ་གི་ཅིག་ནི་རྩ་བ་ཉིད་ནས་ཞུ་གི་མེད། ནི་དེ་ཅིག་སོ་སོ་དགེ་བའི་བཤེས་གཉེན་ཚོ་གི་དེ་ནི་ཅིག་བཀའ་གསུང་དང་གང་མཐུན་མཐུན་འགྲོ། གཞུང་ཆེན་པོ་དང་གང་མཐུན་མཐུན་འགྲོ་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད། འོ་དེ་འདྲ་གི་ཐོག་ནས་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་ང་སོ་སོ་སྐྱེ་བོ་ཐ་མལ་པ་གཅིག་ག་སྐད་གོ་ཅིག་མ་ཤེས་མཁན་དེ་འདྲའི་མི་ཤེས་པའི་རྨོངས་པ་དབང་སོང་དེ་ཉིད་ཕྱིན་པ་ནི་ང་ལ་ད་ནོར་བ་འཁྲུལ་བ་མང་པོ་ཡོང་གི་རེད། དེ་ཚོ་ཡིན་ན་བཟོད་གསོལ་བཟོད་པ་ཞུ་དགོས་ཀྱི་ཡོད་རེད། ད་ང་རང་ཚོ་མཉམ་དུ་གི་དེ་ནས་དེ་ལ་ཡ་ཅིག་དཀའ་ལས་མང་པོ་ཅིག་བརྒྱབ་ནས་ད་བསོད་ནམས་མང་པོ་ཅིག་བསགས་ཡོད་རེད། དེ་ཚོ་སྤྱིར་བཏང་གི་ཆ་ནས་སོ་སོ་དགེ་བ་ག་འདྲ་ཅིག་བསགས་པ་ཡིན་ན་ཁ་ཐུག་ཁ་ཐུག་བསྔོ་བ་སྨོན་ལམ་བྱེད་དགོས་ཡ་གལ་ཆེན་པོ་རེད། ཡང་སོ་སོ་ཉི་མ་གཅིག་གི་བསགས་པ་དང་དགོང་དག་ལ་ཡང་བསྔོ་བ་སྨོན་ལམ་བྱེད་ཡ། ད་བདུན་ཕྲག་ང་ཚོ་ཁ་སང་གཟའ་ཟླ་བ་ནས་དེ་རིང་བར་དུ་བདུན་ཕྲག་འདི་སྒང་ལ་ཡ་འདི་འདྲ་གི་གཞུང་རྩ་བ་ཆེན་པོ་འདི་འདྲ་ཅིག་ལ་ཡ་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་ཀྱི་བྱུང་བ་དང་ཧ་ཅང་གི་སྐལ་བ་བཟང་པོ་དང་དེ་འདྲ་ཡིན་སོང་ཙང་ད་དེ་གི་ཅིག་ཚོགས་དང་བསོད་ནམས་གང་བསགས་པ་དེ་གི་དངོས་གནས་དྲང་གནས་ཅིག་སེམས་ཅན་ཐམས་ཅད་ལ་བདེ་བ་ཐམས་ཅད་དང་ལྡན་པ་སྡུག་བསྔལ་ཐམས་ཅད་དང་བྲལ་བའི་རྒྱུ་ཁོ་ནར་འགྱུར་བར་ཤོག་བསམ་པར་འོ་དེ་འདྲའི་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་འདྲ་ཅིག་ཞུ། ཨ་ནི་ཡང་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ཨ་ལེ་དྲི་བ་འདུག་ཨོ། བརྡེག་ཀྱང་སླར་མི་བརྡེག་ཟེར་ད་ག་རང་རེད། ཁྱེད་རང་ལ་ཕར་ཕྱོགས་དེ་ཚིག་གཅིག་ཞིག་ཞུ་བ་ཡིན་ན་དེ་ལན་པོ་དེ་ལ་ཁོང་ཁྲོ་གི་དབང་གིས་ཕར་མ་ཞིག་ལབ་དགོས་དེ་ད་ག་རང་རེད། བརྡེག་ཀྱང་སླར་མི་བརྡེག་ཕར་ཕྱོགས་དེ་ཁྱེད་རང་ལ་དེ་ནི་དཔེ་རྒྱུག་པ་འགྲོ་ཅིག་ཁོང་ཁྲོ་དབང་གིས་ཁྱོད་རང་ལ་ཚིག་ཞིག་པ་ཡིན་ན་ཁྱེད་རང་ཁོང་ཁྲོ་དབང་གིས་ཕར་དེ་ནི་མ་ཞིག་ལབ་དགོས་དེ། ཡང་ཁྱེད་རང་དེ་དཔེ་ཕར་ཕྱོགས་དེ་ག་ཚོད་ཞིག་བཞག་པ་ཡིན་ན་ཁྱེད་རང་དཔེ་དེ་ནི་ཅིག་ལེ་འོང་ད་སོ་སོ་གར་དེ་གནས་སྐབས་ཀྱི་ཐོག་ནས་གནོད་པ་མ་སྤྲོད་དགོས་ན་འདྲ་གར་བྱེད་དགོས་ན་དེ་བྱེད། དེ་ནས་ལན་པོ་དེ་ལོག་དགོས། ལན་པོ་ལོག་དགོས་ཡོད་པ་ཡིན་ན་ཁོ་རྣམ་དཔྱོད་ཀྱི་ཐོག་ནས་ཁོ་ལ་ལན་ལོག་ཐབས་བྱེད་དགོས་ཀྱི་རེད། འོ་དེ་ལ་གོ་རེད་མ་གཏོགས་ཡང་ང་ཚོ་བརྡེག་ཀྱང་སླར་མི་བརྡེག་ཟེར་དེ་སོ་སོ་གྱོང་ཚང་མ་སོ་སོ་ཁོས་ག་དེ་བརྙས་བཅོས་བྱས་ན་བརྙས་བཅོས་བྱེད་བཅུག་ཤོག་དེ་ཟེར་གོ་མ་རེད། ཡིན་ན་ཚུར་ཁོང་ཁྲོ་དབང་གིས་ཚུར་བཤིག་དེ་གང་ལ་ཕར་ཁོང་ཁྲོ་དབང་གིས་ཕར་མ་བཤིག་ལ་འོ། དེ་བཤིག་ས་འགྲོ་ན་ད་ང་ཚོ་ག་འདྲ་འདུག་ད་འཛམ་བུ་གླིང་ལ་ཡོང་གི་འདུག་ཡ། ཕར་མེ་མདའ་གཅིག་བརྒྱབ་ན་ཚུར་ཡང་མེ་མདའ་གིས་ཡང་བཤིག་ཡོང་གི་འདུག་དེ། དེ་ནས་ཚུར་བཤིག་ཕར་བཤིག་ཚུར་བཤིག་ཕར་བཤིག་དེ་བཤིག་ཆེ་རུ་ཆེ་རུ་འགྲོ་གི་འདུག་མ་གཏོགས་རྙོག་དྲ་ཆུང་རུ་འགྲོ་ཡ་མི་འདུག་ཨ་དེ། འོ་དེ། ཕར་གཅིག་བཤིག་པ་ཡིན་ན་ཕར་ཕྱོགས་དེ་བལྟས་ཚེ་བཟོད་པ་སྒོམ་ཐུབ་ན་དེ་ནས་ག་ལེ་ལེ་སྐད་ཆ་གི་ལམ་ནས་དེ་རྙོག་དྲ་དེ་སངས་ཐབས་བྱས། དེ་ནས་ཕར་ཁོ་བཤིག་ཡ་གི་དེ་གི་གྱོང་གི་འགྲོ་གྱོང་གསུབ་གུན་གསུབ་ག་ཚོད་བྱེད་དགོས་པ་ན་དེ་ཚང་མ་དེ་ཁོ་དཔལ་འབྱོར་གི་ཐོག་ནས་ཆད་པ་རྒྱབ་ཡ་ལ་སོགས་པ་དེ་ནས་བྱས་བཞག་པ་ཡིན་ན་དེ་གི་ཐོག་ནས་རྙོག་དྲ་དེ་གཙང་མ་སེལ་ཐུབ་དགོས་རེད་བ། འོ་དེ་རེད། བརྡེག་ཀྱང་སླར་མི་བརྡེག་གཤེ་ཡང་སླར་སོ་སོ་ལ་དཔེ་ཁོང་ཁྲོ་དབང་གིས་གཤེ་གཤེ་འདྲ་མི་འདྲ་བཏང་པ་ཡིན་ན་ཡང་ཁྱེད་རང་ལ་ཚིག་རྩུབ་པོ་འདྲ་མི་འདྲ་མེད་པ་ཕར་ཁོང་ཁྲོ་དབང་གིས་ཚིག་རྩུབ་པོ་ལབ་མ་ཤོར་ཟེར་གི་རེད། མཚང་འབྲུ་ཡང་སླར་མ་འབྲུ། ཁྱེད་རང་གི་མཚང་འབྲུ་ཁྱེད་རང་ལ་སྐྱོན་བརྗོད་འདྲ་མི་འདྲ་བྱེད་པའི་སྐྱོན་དེ་ནི་ཁ་འདྲ་མི་འདྲ་བཏང་དེ་འདྲ་བྱེད་པ་ཡིན་ན་ཡང་ཁྱེད་རང་ཁོང་ཁྲོ་དབང་གིས་ཕར་དེ་འདྲ་མ་བྱེད་ཟེར། གཤེ་ཡང་སླར་མི་གཤེ། མཚང་འབྲུ་ཡང་སླར་མི། ཨ་ནི་ཁྲོ་ཡང་སླར་མི་ཁྲོ། ཕར་ཕྱོགས་དེ་སོ་སོ་ལ་ཁོང་ཁྲོ་བསྟན་ཏེ་ཕར་དེ་ལ་འདི་ཁོང་ཁྲོ་མ་བསྟན་ལོ། ད་ག་རང་རེད། ཡ་ལགས་སོ།